འོ་ལགས་སོ། ད་དེ་རིང་སློབ་ཚན་འདི་ཨ་ནི་ད་ཅིག་ཐེག་པ་ཆེན་པོའི་གི་གཞུང་ལུགས། ཨ་ནི་ད་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་མེད་ན་མི་རུང་བ་ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་སྟེང་ནས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་ད་འཇུག་སྡོམ་ཟེར་བ། འཇུག་སྡོམ་ཟེར་མཁན་དེ་བྱང་ཆུབ་སེམས་དཔའི་སྡོམ་པ། དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྩ་བའི་གི་མི་སྡོམ་པ་མང་པོ་ཡོད་པའི་ནང་ནས་ཨ་ནི་ཅིག་ཁྱད་པར་འཕགས་པ། སྡོམ་པ་སྐྱེ་ཡོང་དུས་ཁོ་ན་སྐྱེས་པའི་སྐབས་ལ་ཀུན་སློང་ཁོ་རང་ཡང་ཨ་ནི་བྱང་ཆུབ་སེམས་རྒྱུད་ལ་ལྡན་པའི་སྒོ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཅིག་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་ཚུལ་བཞིན་དུ་བསླབ་མཁན་ཡིན། དེ་ཡང་པས་ང་རང་གཅིག་པུའི་དོན་དུ་མ་ཡིན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཟེར། དེ་འདྲའི་ཅིག་ད་ཅིག་བསམ་བློ་རྒྱ་ཆེན་པོའི་ཐོག་ནས་སྡོམ་པ་དེ་འདྲའི་ཐོབ་པ། ད་དེ་འདྲའི་སྡོམ་པ་ཐོབ་ནས་ད་ཅིག་མ་ཐོབ་པ་ཐོབ་པ། ད་ཐོབ་ནས་མི་ཉམས་པར་སྲུང་བར་བྱེད་པ་ལ་ཨ་ནི་ཅིག་སྡོམ་པའི་མི་མཐུན་ཕྱོགས། དེ་འདྲའི་སྲུང་དགོས་ཡ། སྡོམ་པ་སྲུང་མཁན་དེ་ཡང་སྡོམ་པ་ཐོབ་མཁན་གང་ཟག་དེ་ཡང་ཨ་ནི་ཅིག་རྟེན་གྱི་གང་ཟག་དེ་ཡང་ཨ་ནི་གང་ཟག་ཁྱད་པར་ཅན། ལྷག་པར་དུ་ཨ་ནི་ང་རང་ཚོ་ད་དལ་འབྱོར་རྟེན་བཟང་ཟེར་བའི་མི་ལུས་འདི་འདྲའི་ཅིག་སྟེང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡོང་དུས་སྒང་ལ་ཨ་ནི་ཅིག་འགྲོ་བ་གཞན་གྱི་སྟེང་ལ་སྡོམ་པ་ཐོབ་པ་ལས་ད་ཁྱད་པར་དུ་འཕགས་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་སྲུང་ཡ་དེ་ཡང་མི་མཐུན་ཕྱོགས་ཨ་ནི་ངོས་ཟིན་པའི་ཐོག་ནས་སྲུང་དགོས་ཡ། སྲུང་བྱ་དེ་ཚོ་ཡང་ཅིག་པ་ས་དང་རྡོ་དང་རི་དང་དེ་འདྲ་ལ་སོགས་མེད་པ་སོ་སོའི་རྒྱུད་ལ་སྐྱེ་ཡ་ཡོད་རྒྱུ་རེད་བ། སོ་སོའི་རྒྱུད་ལ་སྐྱེ་ཡ་ཡོད་རྒྱུ། དེ་འདྲའི་གི་སྐྱེ་ཡ་ཡོད་རྒྱུ་དེ་ཡང་ཨ་ནི་ཅིག་པའི་བྱང་ཆུབ་སེམས་དཔའི་མི་མཐུན་ཕྱོགས། དགག་བྱ་ཟེར་ན་མི་འདུག་དགག་བྱ། སྐྱོན། འོ་ད་དེ་འདྲའི་གི་ང་རང་ཚོ་ཅིག་བྱང་ཆུབ་སེམས་དཔའི་རྒྱུད་ལ་ལྡན་པ་ཕྱིན་ཆད་ལ་ཨ་ནི་དེ་འདྲའི་གི་ད་བྱང་ཆུབ་སེམས་དཔའི་གི་སྡོམ་པའི་ཨ་ནི་མི་མཐུན་ཕྱོགས་ཟེར་ན་མི་འདུག་ཉེས་པ། ཨ་ནི་རྩ་ལྟུང་18་དང་ཉེས་བྱས་20་46་སོགས་པ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཉིན་ཞག་ཕྲུགས་གཅིག་ལ་དཔེ་སྐར་མ་སེ་ཀན་གཅིག་སོ་སོའི་རྒྱུད་ལ་མ་སྐྱེ་བ་གི་ད་ཐབས་ཤེས་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཀུན་སློང་དེ་ཡང་བྱང་ཆུབ་སེམས་ཅིག་བཅོས་མ་མ་ཡིན་པའི་རྒྱུད་ལ་ལྡན་པའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་ནས་ཨ་ནི་ད་དེ་འདྲའི་གི་ཨ་ནི་ད་ལྟ་དེ་ཁ་སང་ཞུ་བ་ནང་བཞིན་རེད། ཨ་ནི་ཅིག་བྱང་ས་ནས་བཤད་པའི་ཨ་ནི་རྩ་ལྟུང་བཞི། ཨ་ནི་མདོ་ནམ་མཁའི་སྙིང་པོ་ནས་གསུངས་པའི་རྩ་ལྟུང་13། ཐབས་མཁས་དབྱིག་གཉེན་ནས་གསུངས་པའི་རྩ་ལྟུང་གཅིག་བཅས་རྩ་ལྟུང་18། དེ་འདྲའི་ཚུལ་བཞིན་སྲུང་གི་ཡིན་བསམ་ནས་དེ་འདྲའི་ཅིག་ཀུན་སློང་བཅོས་དགོས་དེ་དཔེ་གལ་ཆེན་པོ་རེད་སོ། ད་དེ་འདྲ་ཡིན་པ་ཡིན་ཙང་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་རྩ་བའི་གི་ད་མིང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མིང་སཾ་སྐྲྀ་ཏ་སྐད་ལ་ཤི་ལ་ཟེར་བ། ཤི་ལ་ཟེར་བ། བསིལ་བར་ཐོབ་པ། ད་དེ་འདྲའི་གི་ཅིག་རྩ་ལྟུང་18་དང་ཉེས་སྙོམས་20་གི་དེ་འདྲའི་གི་ཅིག་ཚ་གདུང་ཚ་བ་དང་དེ་ལ་གདུང་བའི་ཨ་ནི་ཅིག་ད་ཁོ་གཉེན་པོ་དེ་འདྲའི་མི་མཐུན་ཕྱོགས་སྤངས་སོང་ན་ཨ་ནི་སོ་སོ་རྒྱུད་ལ་སྡོམ་པ་རྣམ་པར་དག་པ་ལྡན་པ་ཡིན་ཙང་ཨ་ནི་བསིལ་བ་ཐོབ་པ་ཟེར། ད་དེ་འདྲའི་ཅིག་རེད་བ། ཤི་ལ་ཟེར། ད་བྱང་ཆུབ་སེམས་དཔའི་ཤི་ལ་ཟེར་དུས་སྒང་ལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཤི་ལ་དང་བྱང་ཆུབ་སེམས་དཔའི་ཤི་ལ་ཁྱད་པར་ཕྱེ་དགོས་རེད་ཟེར་བ། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པ་གཉིས་ལ་ཡང་མ་འདྲ་བ་དབྱེ་བ་ཕྱེ་དགོས་རེད་ཟེར་བ། བྱས་ཙང་ཨ་ནི་ཤི་ལ་ཟེར་དུས་སྒང་ལ་ད་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཤི་ལ་ཟེར་དུས་སྒང་ལ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ན་ད་འདུག་སེ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་སྒང་ལ་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་འདྲ་བོ་ཞིག་རེད་བ། ཡིན་ནའི་གི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཚུལ་ཁྲིམས་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པས་ཁྱབ་དགོས་མ་རེད། དཔེར་ན་ཨ་ནི་བྱང་ཆུབ་སེམས་དཔའ་དགེ་སློང་ཡིན་མཁན་ཅིག་ཡིན་ན་ཨ་ནི་ཁོ་རང་རྒྱུད་ལ་དགེ་སློང་སྡོམ་པ་ཡོད་རེད་བ། དེ་འདྲའི་གི་དགེ་སློང་སྡོམ་པ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་རེད། དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ཅིག་སྡོམ་ལྡན་ཅིག་གིས་གསང་སྔགས་ཀྱི་དབང་ཞུས་ནས་དེ་འདྲའི་ཡང་སྔགས་སྡོམ་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་རེད་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོང་གི་རེད་ཟེར་བ། དེ་འདྲའི་ཚུལ་ཁྲིམས་དེ་ཡང་ཅིག་ཁོ་ཅི་ན་ཚུལ་ཁྲིམས་རེད། ཡིན་ནའི་གི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་འདྲ་རེད་པས་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་རྩ་བའི་གི་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་སྒོ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྦྱིན་པའི་ཕར་ཕྱིན་དྲུག་ལ་རིམ་བཞིན་ བསླབ་ཀྱི་ཡིན་བསམ་ནས་ཁས་ལེན་དམ་བཅའ་ཟེར། ཨ་ནི་དེ་གི་མི་མཐུན་ཕྱོགས་ལ་ཚུལ་བཞིན་སྲུང་གི་ཡིན་བསམ་ནས་ད་དེ་འདྲས་ཀྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་འདི་བཞག་དགོས་རེད་ཟེར་བ། དེ་འདྲས་ཡོང་བ་ཡིན་ཙང་ད་ང་རང་ཚོ་མི་དངོས་གནས་དྲང་གནས་ཀྱི་ཅིག་མི་ལུས་རིན་པོ་ཆེ་དེ་འདྲས་ཅིག་ཐོབ་ནས། ད་དེ་འདྲས་ཀྱི་རྟེན་དེ་ལ་ད་ང་རང་ཚོ་ད་ལྟ་འདི་སློབ་ཚན་འདི་ནང་ལ་ཕེབས་མཁན་ནང་ལ་ད་མང་ང་ཨ་ནི་ད་དགེ་སློང་དགེ་ཚུལ་ད་སྐུ་ཞབས་ཅིག་འདུག་ཁོ་རང་ག་འདྲས་ཡོད་མེད་ཡང་དགེ་སློང་དགེ་ཚུལ་ཨ་ནི་དེ་འདྲས་ད་མང་ང་མེད་པ་འགྲོ་ཅེ་རེད། ཡིན་ནའི་གི་ད་ང་རང་ཚོ་སྡོམ་པ་ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ་ང་རང་ཚོ་རྒྱུད་ལ་ད་ཞུ་མྱོང་རེད་ཟེར་བ། བསྲུང་བྱ་ལྔ་དེ་འདྲས་སྲུང་དགོས་ཡ་དང་དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཐོབ་མྱོང་རེད་ཟེར་བ། དེ་ག་ནང་བཞིན་གྱི་རྩ་ལྟུང་18་དང་ཉེས་བྱས་46་ཨ་ནི་སྲུང་དགོས་ཡ། དེ་ག་ནང་བཞིན་གྱི་ད་ང་རང་ཚོ་སྔགས་ཀྱི་དབང་མང་པོ་ཞུས་ཡོད་རེད་ཟེར་བ། སྔགས་ཀྱི་དབང་མང་པོ་ཞུས་ཙང་ཨ་ནི་སྔགས་སྡོམ་གནས་ཡོད་རེད། དེ་འདྲའི་ཡོང་བ་ཡིན་ཙང་ཨ་ནི་སྔགས་ཀྱི་སྡོམ་པའི་མི་མཐུན་ཕྱོགས། ཨ་ནི་རྩ་ལྟུང་14་དང་སྦོམ་པོ་8་ལ་སོགས་པའི་ད་དེ་འདྲའི་གི་སྲུང་དགོས་ཡ་དེ་ང་རང་ཚོ་ག་དུས་ཡིན་ནའི་གི་དབང་ཞུ་བའི་སྐབས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནས་དགེ་བསྙེན་སྡོམ་པའི་སྐབས་ལ་དེ་འདྲའི་ཅིག་ངས་སྲུང་དགོས་ཡོད་བསམ་ནས་ཁས་ལེན་དེ་ཅིག་དང་པོ་ནས་ཀུན་སློང་བསམ་པ་དེ་འདྲའི་བཏང་དགོས་གལ་ཆེན་པོ་རེད་ཟེར་བ། ནམ་རྒྱུན་གོང་ས་མཆོག་གིས་མི་གསུང་ཆོས་དེ་འདྲ་གནང་བའི་སྐབས་ལ། ཨ་ནི་དགེ་བསྙེན་སྒྲུབ་ཀྱི་ཡིན་ད། དགེ་བསྙེན་སྒྲུབ་ཀྱི་ཡིན་ད་ལག་པ་བརྐྱངས་ཤོག་ཟེར་ག་ལབ་མཁན་ཞེ་དྲག་དཀོན་པོ་ཡོད་རེད་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྔགས་ཀྱི་སྡོམ་པ་བླང་གི་ད་ཟེར་ན་གང་གས་པའི་ཧ་ཁྱུ་ཁྱུ་པའི་བླང་གི་འདུག་བ། ད་དེ་ཁྱད་པར་ག་རེ་དངོས་གནས་བྱས་ནས་དགེ་བསྙེན་སྡོམ་པ་ཟེར་མཁན་བསྲུང་བྱ་ཏོག་ཙམ་ཁོ་ཉུང་བ་འགྲོ་ཅི་རེད་བ་ཟེར་གོ། དེ་ཙམ་གྱིས་ཅིག་ཉེས་པ་ལ་འགལ་ནས་སྐྱོན་ཡོད་མ་རེད། ད་སྔགས་དང་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཚོ་དེ་ཨ་ནི་དེ་ཙམ་བསྲུང་བྱ་དམ་ཚིག་འགལ་ན་ཨ་ནི་ཉེས་པ་ཆེན་མོ་བསགས་ཀྱི་རེད། ད་དེ་ཁྱད་པར་དེ་ག་རེ་རེད་བ། འདི་ཡོང་འདུག་ཨ་ཟེར་བ། ད་དེ་འདྲའི་ཡོང་ཙང་ཨ་ནི་ད་བྱང་ཆུབ་སེམས་དཔའི་དཔེ་ཆའི་ཚུལ་ཁྲིམས་ཟེར་དུས་སྒང་ལ། ད་སྤྱིར་བཏང་ཚུལ་ཁྲིམས་ཟེར་དུས་སྒང་ལ། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་སེམས་ཅན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་ཀྱི་ཚུལ་ཁྲིམས་གསུམ་གྱི་ནང་དུ་ད། ཚུལ་ཁྲིམས་གང་ཡིན་དེ་ཟེར་ནས་ཕལ་ཆེར་བསྡུས་པ་འདྲ་ཞིག་རེད། ད་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་ཨ་ནི་གསང་སྔགས། ཨ་ནི་སོ་ཐར་སྡོམ་པ་སོགས་པ་ད་སྡོམ་པ་འདི་ཚོ་དེ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་བ། ཉེས་སྤྱོད་སྡོམ་པ། ད་ཉེས་པ་དེ་ལ་ངས་ཕྱིན་ཆད་འདི་ལ་ངས་ཨ་ནི་ཅིག་ཞུ་གི་མེད་བསམ་ནས་སྡོམ་སེམས། དེ་འདྲས་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དཔེར་ན་གསང་སྔགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་གཙོ་བོ་མི་རྟག་ལུས་ངག་སྤོང་བདུན་བདུན། ཨ་ནི་ཅིག་ལུས་ཀྱི་སྲོག་གཅོད་པ་མ་བྱིན་པ་ལེན་མི་ཚངས་སྤྱོད་པ་ཞེས་བྱ་ཨ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདྲས་ཀྱི་ད་སྡོམ་ཡག་ཅིག་ཡོང་གི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་དུ་ད་མང་ང་ལུས་ངག་ལ་ཞེ་དྲག་གི་ཡོད་ས་མ་རེད། སོ་སོ་གི་ཆ་ད་སེམས་ཀྱི་སྟེང་ནས་ཀྱི་བསྲུང་བྱ་འདི་འདྲའི་དཔེ་ཆ་མེད་འགྲོ་ཟེར། ལུས་ངག་ད་ཉེས་སྤྱོད་སྡོམ་ཡག་དེ་རེད་བ། འོ་དེ་འདྲའི་ནི་འདི་ཚོ་གང་ག་ཡག་པོ་ཧ་གོ་དགོས་རེད། གང་ག་སྡོམ་པ་ཟེར་དུས་ཕྱོགས་གཅིག་ལ་གང་ག་བཏང་ཡག་ཡོད་མ་རེད་ད་ཟེར་བ། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ལ་ཨ་ནི་ག་རེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ཞུ་དགོས་ཡ། སྔགས་ཀྱི་སྡོམ་པ་ཞུ་བའི་སྐབས་ལ་ཨ་ནི་དཀྱིལ་འཁོར་གྱི་ལྷ་དང་ལྷ་ཚོགས་མདུན་ནས་ཞུ་དགོས་ཡ། ཨ་ནི་སོ་ཐར་གྱི་སྡོམ་པ་ཡིན་ན། ཨ་ནི་གཅིག་མ་དགེ་སློང་བཞི་སྒྲ་ཁ་སྐོང་འོས་པའི་དགེ་སློང་10་དང་དེ་འདྲའི་ཚང་བའི་མདུན་ནས་ཨ་ནི་ཆོ་ག་ལེན་ནས་ཞུ་དགོས་ཡ་དེ་འདྲ་ཡོང་གི་འདུག་ཨ། ཨ་ནི་སྡོམ་པ་ཞུ་དུས་སྐོར་ལ་ཕ་གི་རྟེན་ཁ་ཁ་ཡོད་པ་ཡིན་ཙང་། ཨ་ནི་གཞུག་མ་སྡོམ་པ་འདི་གི་མི་མཐུན་ཕྱོགས་ཉེས་སྐྱོན་གོས་སོང་ན་ཡང་། བཤགས་པའི་སྐབས་ལ་ཡང་ཨ་ནི་སོ་སོ་བཤགས་པ་མ་གཏོགས་ཅི། ཨ་ནི་ཅིག་ང་ལ་སྔགས་ཀྱི་སྡོམ་པ་དགོས། ང་ལ་སྔགས་ཀྱི་མི་མཐུན་ཕྱོགས་གོས་སོང་ན་དགེ་སློང་གཅིག་སྐུ་མདུན་བཤགས་ན་འགྲིག་གི་ཡོད་མ་རེད་ཟེར་བ། དཔེ་མི་སྔགས་ཀྱི་རྩ་ལྟུང་དང་ཨ་ནི་ཅིག་སྦོམ་པོ་གོས་ཡོད་ན་ཨ་ནི་དཀྱིལ་འཁོར་པའི་ལྷ་ཚོགས་མདུན་དུ་བཤགས་དགོས་ཡ། བྱང་ཆུབ་སེམས་དཔའི་སྡོམ་པའི་མི་མཐུན་ཕྱོགས་ཨ་ནི་རྩ་ལྟུང་18་ཉེས་སྐྱོན་གོས་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ནས་བཤགས་དགོས་ཡ། ཨ་ནི་ཅིག་སོ་ཐར་གྱི་སྡོམ་པའི་ཉེས་སྐྱོན་གོས་ན་ཨ་ནི་ཅིག་ལས་ཀྱི་ཆོ་ག་བྱས་ནས་ཨ་ནི་དགེ་སློང་ཅིག་ད་སྡོམ་པ་རྣམ་དག་ལྡན་པའི་དེ་འདྲའི་10་དང་ཨ་ནི་ལྔ་དེ་འདྲའི་10་རྫོགས་ལྔ་རྫོགས་སུ་ཁྱད་པར་འོ་དེ་འདྲ་བཤགས་དགོས་ཡ་མ་གཏོགས་ཅི། ཁ་སྡིག་པ་ཐམས་ཅད་སོ་སོར་བཤགས་གོ་དོན་འདི་རེད་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པའི་མི་མཐུན་ཕྱོགས། ཨ་ནི་རྩ་ལྟུང་18་དང་ཉེས་བྱས་20། ཨ་ནི་རྩ་བའི་གི་རྩ་ལྟུང་ཉེས་བྱས་ཟེར་བ། རྩ་བའི་གཉིས་ཆད་དོ། རྩ་ལྟུང་ཟེར་དུས་སྒང་ལ་ད་རྩ་བ། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཡག་གི་ད་དཔེ་ཅིག་ཉེན་ཁ་ཚ་བོ། རྩ་བ་འདྲ་བ་དེ་རེད་བ། དེ་འདྲའི་གི་རྩ་ལྟུང་18་གང་རུང་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་ལ་སོགས་པ་ད་དེ་འདྲའི་ཡོང་ཡག་གི་ཡོང་གི་རེད་ཟེར། ད་ཉེས་བྱས་ཟེར་དུས་སྒང་ལ་ཡང་དེ་ལས་ཏོག་ཙམ་ད་རྩ་བའི་གི་མི་སྐྱོན་ཡིན་ན་ཡང་ཏོག་ཙམ་ཡང་ང་འདྲ་བོ་ཞིག་ནམ་རྒྱུན་ང་ཚོ་ཉོན་མོངས་ལ་ཡང་རྩ་ཉོན་དྲུག་དང་ཉེ་ཉོན་20་དེ་འདྲ་དབྱེ་བ་ཕྱེ་གི་འདུག་བ། འོ་དེ་ཁྱད་པར་རེད་ཟེར། རྩ་བ་དང་། རྩ་བ་དང་ད་ཅིག་ཉེ་བ་ཟེར་ཡིན་རོ། ཡང་། ད་ད་ལྟ་རྩ་ལྟུང་18་ནང་ན་ཨ་ནི་ཁ་ཤས་ཡང་འདྲ་བོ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 ་དེ་འདྲ་ཡོང་གི་རེད་ཟེར་བ། དེ་ཚོ་གང་ག་ད་བྱ་བ་ཡང་འདྲ་བོ་ཡིན་ནའི་ཨ་ནི་ཀུན་སློང་གི་ཁྱད་པར་དེ་འདྲ་ཡོང་གི་རེད་ཟེར་ན། དཔེར་ན་ཀུན་སློང་གི་ཁྱད་པར་ཡོང་སྟངས་ག་རེ་ཟེར་ན། ཨ་ནི་ཅིག་ད་ སྤུ་གུ་གཉིས་སློབ་གྲྭ་འགྲོ་མཁན་ཡིན་ན། གཅིག་གིས་སློབ་སྦྱོང་བྱེད་པའི་སྐབས་ལ་ང་དངོས་གནས་ཅིག་རྒྱལ་ཁབ་ཀྱི་ཞབས་ཞུ་ཞུ་ཡིན་བསམ་ནས་ཀུན་སློང་ཅིག་འཁྱེར་བྱས་རེད་བ། ད་སློབ་སྦྱོང་བྱེད་པ་གཅིག་པ་རེད་བ། གཅིག་གིས་སློབ་སྦྱོང་བྱེད་པའི་སྐབས་ལ། ཨ་ནི་ང་ཅིག་གཞུག་མ་སློབ་སྦྱོང་ཐོན་སོང་ན་ངས་ཨ་ནི་ཅིག་ད་གླ་ཆ་པེ་ཤ་མང་པོ་ཅིག་ངས་བསྡུ་དགོས་བྱེད་དགོས་ཟེར་ན། ད་དེ་འདྲས་ཀྱི་བྱ་བ་སློབ་སྦྱོང་བྱེད་པ་གཅིག་ཡིན་ན་ཡང་ཀུན་སློང་ཁག་ཡོང་གི་འདུག་ཨ། འོ་དེ་འདྲས་ཀྱི་ཡང་ཅིག་ཁོ་བྱ་བ་གཅིག་ལ་ཀུན་སློང་ག་ནས་ཁ་སྐད་ཁྱད་པར་འགྲོ་མཁན་མང་པོ་ཡོང་གི་རེད་ཟེར་བ། ད་དེ་འདྲས་ཀྱི་ཨ་ནི་དཔེ་མཚོན་འདྲ་བའི་ཀུན་སློང་ཁྱད་པར་མང་པོ་ཡོང་གི་རེད། ད་རྩ་བའི་གི་རྩ་ལྟུང་དང་ཨ་ནི་ཉེས་བྱས་སྐབས་ལ་ད་ད་ལྟ་དེ་ཨ་ནི་ཅིག་བྱང་ས་ཚུལ་ཁྲིམས་ཀྱི་ལེའུ་དང་། ཨ་ནི་རྗེ་རིན་པོ་ཆེ་གི་རྩ་ལྟུང་རྣམ་བཤད་བྱང་ཆུབ་གཞུང་ལམ་སྐབས་སུ་ད་དཔེ་མི་སྲིད་པའི་ད་རྒྱས་པོ་ཡོད་རེད། ད་དེ་འདྲས་ཡོང་ཡ་ཡོད་མ། ད་ང་ཚོ་དེ་ཨ་ལས་ཡ་གི་ནས་བྱང་ཆུབ་གཞུང་ལམ་ནས་ཀྱི་ཨ་ནི་བྱང་ས་ཚུལ་ཁྲིམས་ལེའུ་ནས་ཀྱི་ད་དོན་དག་རྡོག་རྡོག་འདུག་སེ་མར་སྟོན་རྒྱུ་འདུག་ད་ད་ལྟ་རྩ་ལྟུང་18་ཟེར་ནས་ཨ་ནི་ཉེས་བྱས་20་འོ་དེ་ནས་ཞུ་ཡ་ཡིན་ཟེར། རྩ་བའི་གི་ཨ་ནི་རྩ་ལྟུང་ཟེར་མཁན་དེ་ད་ལྟུང་བ། རྩ་ལྟུང་ཟེར་མཁན་དེ་འདྲའི་གི་ཉེས་པ་སྐྱེས་པ་ལ་ཡང་ཨ་ནི་ཡན་ལག་དེ་ལ་ཡང་ཨ་ནི་ཐུན་མོང་བ་དང་ཐུན་མོང་མིན་པའི་ཡན་ལག་གཉིས་འདུག་ཅིག་ཐུན་མོང་བའི་ཡན་ལག་དེ་ཨ་ནི་ཁ་སང་ཞུས་སོང་། ཨ་ནི་ཀུན་དཀྲིས་བཞི་རེད་བ། ཀུན་དཀྲིས་བཞི་བྱས་ཐུན་མོང་ཡན་ལག་ད་ཐུན་མོང་བ་ཟེར་ནས་ཁོ་ཅིག་ད་རྩ་ལྟུང་18། ཨ་ནི་རྩ་ལྟུང་ད་18་རྩ་ལྟུང་16་མ་གཏོགས་ཡོད་མ་རེད། ཁོ་ཀུན་དཀྲིས་བཞི་ཀ་ཚང་དགོས་ཉིན་ལ་ཨ་ནི་ཉེས་བྱས་འདི་ཚོ་ལ་ད་དེ་འདྲའི་ཀུན་དཀྲིས་ཚང་དགོས་ཡོད་རེད་བ། ཁོ་ཐུན་མོང་བ་བྱས། ད་ཐུན་མོང་མ་ཡིན་པ་ཟེར་དུས་ག་ལ་རང་རང་གི་རྩ་ལྟུང་རེ་རེ་སྐྱེ་དུས་ག་ལ་ཨ་ནི་ཅིག་གཞི་བསམ་པ་ཀུན་སློང་ཨ་ནི་དེ་འདྲའི་དགོས་ཡ་གི་ད་ཡུལ་ཁྱད་པར་དེ་མང་པོ་ཡོང་གི་རེད། ད་འདི་ཚོ་ཨ་ལས་ཞུ་འདོད་ན་ཞུ་ཡོང་གི་རེད། ཨ་ནི་མི་དགོས་ཞེས་ད་དོན་དག་རྡོག་རྡོག་འདི་ཚོ་མར་ཞུ་བཞག་གི་ཡིན་ཟེར་བ། ད་ད་ལྟ་རྩ་ལྟུང་མར་ང་ཚོ་བཤད་པའི་སྐབས་ལ་ཨ་ནི་སོ་སོ་ལ་མར་སེམས་ལ་བརྟག་དཔྱད་བྱས་ནས་ང་ལ་འདི་ཉིན་རེ་ཉིན་ཞག་གཅིག་གི་ནང་ལ་རྩ་ལྟུང་འདི་ང་འབྱུང་གི་འདུག་མི་འདུག་རྩ་ལྟུང་འདི་འབྱུང་གི་ཡོད་ན་ཨ་ནི་དངོས་གནས་འགྱོད་སེམས་སྐྱེས་ནས་སྡོམ་ད་ཕྱིན་ཆད་ང་བྱེད་ཀྱི་མ་རེད་ཟེར་ནས་སྡོམ་སེམས་བསྟེན། ད་རྩ་ལྟུང་འདི་འབྱུང་གི་མེད་ན་ད་དངོས་གནས་འདི་སྔོན་ལ་ང་ལ་འབྱུང་མེད། ད་ཕྱིན་ཆད་ཡང་ང་འདི་འདྲའི་རྩ་ལྟུང་འདི་ང་རྒྱུད་ལ་འབྱུང་མ་ཡོང་ཤོག་ཟེར་ཁས་ལེན་དམ་བཅའ་ཞུས་ན་ཡག་པོ་ཡོད་རེད་ཟེར་བ། ད་རྩ་ལྟུང་འདི་མགོ་མ་བཙུགས་གོང་ནས་ཕྱག་མཆོད་ལ་ད་ཁོང་ཚོ་ལ། འོ་ལགས་སོ། ད་ཕྱག་དཔེ་དེ། ཕྱག་དཔེ་སོ་སོ་ཁྱེར་ཡོད་རེད་བ། འོ་དེ་མར་གཟིགས་གནང་ཟེར་བ། འོ་འདི་བྱས། ད་ག་ནས་འདི་ཏོག་ཙམ་ང་ཚོ་དེ་འདྲ་གི་ཡོད་མ་རེད། ཏོག་ཙམ་ང་ཀློག་ཤོག་རེད་བ། རྩ་ལྟུང་18་ཟེར། གཉིས་པ་སྡོམ་པ། སྡོམ་པ་ཐོབ་པ་མི་ཉམས་པར་བསྲུང་བ་ཙམ་ལས་བྱང་ཆུབ་སེམས་དཔའི་སྡེ་སྣོད་དང་འབྲེལ་བ་ལས་མཁས་པས་དགེ་བའི་བཤེས་གཉེན་དམ་པ་ཚུལ་བཞིན་དུ་བསྟེན་ནས་བྱང་སེམས་ཀྱི་བསླབ་བྱའི་གནས་རྣམས་ལ་ཤེས་པར་བྱ་ཞིང་། ཁྱད་པར་དུ་རྩ་ལྟུང་18་དང་ཉེས་བྱས་46་སུ་བསླབ་དགོས་ཤིང་། ད་འདི་ཁ་སང་ངས་དགེ་བའི་བཤེས་གཉེན་དེ་གལ་ཆེན་པོ་ཡིན་པ་ཞུས་ཡིན་པ་ཟེར་བ། ད་འདི་ནས་རྩ་ལྟུང་། རྩ་ལྟུང་དང་པོ་དེ་བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ཟེར་བ། ད་འདི་ང་རང་ཚོ་སྤྱི་ཚོགས་ནང་ལ་རྩ་ལྟུང་དང་པོ་དེ་བདག་བསྟོད། བདག་ལ་བསྟོད་པ་དང་གཞན་ལ་སྨོད་པ་རེད་བ། འོ་དེ་རྩ་ལྟུང་དེ་དངོས་གནས་ཉེན་ཁ་ཡོད་རེད་ཟེར་བ། སྤྱིར་བཏང་བདག་བསྟོད་གཞན་སྨོད་ཙམ་ལ་རྩ་ལྟུང་དུ་འགྲོ་བའི་ཁྱབ་པ་ཡོད་མ་རེད་ཟེར་བ། ད་སྐབས་འདིར་ག་རེ་ཟེར་ན་ཨ་ནི་སོ་སོ་ལ་ཡོན་ཏན་ཆ་ནས་སོ་སོ་གི་བསྟོད་ནས། སོ་སོ་གི་བསྟོད། ཨ་ནི་ང་ཞེ་པོ་དགའ་ཡིན་ཟེར་ཏེ་ཨ་ནི་ཕར་ཕྱོགས་མི་དེ་གི་ལ་གཙོ་བོ་འདྲ་བོ་དེ་དམིགས་ཡུལ་འདྲ་བོ་དེ་ག་རེ་ཟེར་ན་ཨ་ནི་བསྙེན་བཀུར་ལ་ཆགས་ནས་རེད་བ། བསྙེན་བཀུར་ལ་ཆགས་ནས་ང་ལ་ཡོན་ཏན་བསྟོད་པ་ཡིན་ན་ཨ་ནི་ཁོས་ཀྱིས་ང་ལ་བསྙེན་བཀུར་དང་ཨ་ནི་རྒྱུ་ཅ་ལག་སོགས་ལ་ཕུལ་གི་རེད་བསམ་ནས་དེ་འདྲའི་གི་ཅིག་བསྙེན་བཀུར་ལ་ཆགས་པ་ཞེན་པའི་སྟོབས་ཀྱིས་སོ་སོ་ལ་ཡོན་ཏན་ཡོད་བསྟོད་པ། ཨ་ནི་གཞན་ལ་སྨད་ར་ཕབ་པ། འོ་ད་དེ་འདྲས་ཅིག་ལ་ཨ་ནི་ག་རེ་བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་གཉིས། ཡིན་ནའི་རྩ་ལྟུང་18་ནང་ལ་གཅིག་མ་གཏོགས་བགྲང་གི་མ་རེད་ཟེར་བ། ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་དེ་འདྲའི་གང་ཟག་དེ་གིས་ཨ་ནི་བདག་ལ་ཡོན་ཏན་ལ་བསྟོད་པ་བྱས་བསྙེན་བཀུར་ལ་ཆགས་ནས་གཞན་ལ་སྨོད་པ། དེ་འདྲའི་གི་ཕ་གི་དངོས་སུ་ཡུལ་དེ་ལ་ཡང་ཨ་ནི་ཁྱད་ཆོས་ཨ་ནི་སྨྲ་ཤེས་པ། སྨྲ་ཤེས་ཏེ་ཨ་ནི་དོན་གོ་ཐུབ་མཁན། ཤེས་པ་རང་བཞིན་གནས་མཁན། ཨ་ནི་རང་དང་རིགས་གཅིག་པའི་ཨ་ནི་ཅིག་མི་ཡིན་ན་མི་ཡིན་དགོས་རེད་མ་གཏོགས་ཅིག་ཨ་ནི་དེ་ཁོའི་ལྷ་དང་ཀླུ་དང་ཨ་ནི་དུད་འགྲོ་དེ་ལ་ནི་ཕན་གྱི་མ་རེད་ཟེར་བ། ད་ཡང་སོ་སོ་རྒྱུད་ལ་ཅིག་བྱང་ཆུབ་སེམས་དཔའ་དེ་འདྲ་དང་པའི་སེམས་ཅན་གྱི་གཞན་དོན་ནི་གཞན་དོན་གྱི་ཡན་ལག་གྱུར་ནས་སྙིང་རྗེ་དེ་དེ་འདྲའི་དབང་གིས་ཕར་ཕྱོགས་ལ་ནང་འཁྲུག་ཡོད་ན་ཡང་དེ་འདྲའི་གི་ཁྱོད་འདི་འགྲིག་གི་མི་འདུག་ད་ཁྱོད་མ་བྱས་ཟེར་སྨོད་ན་ཡང་ཨ་ནི་ཡང་རྩ་ལྟུང་འབྱུང་གི་མ་རེད་ཟེར་བ། ད་རྩ་ལྟུང་གཉིས་པ། རྩ་ལྟུང་གཉིས་པ་དེ་ལ་གཞན་ལ་སྡུག་བསྔལ་བ་དང་ཨ་ནི་མགོན་མེད་པ། ཨ་ནི་མགོན་མེད་པ་དག་ལ་ཟེར་ད། དཔེར་ན་སྡུག་བསྔལ་གྱིས་མྱངས་ད་ནོར་དང་དེ་འདྲས་ཀྱིས་དབུལ་བའི་སྡུག་བསྔལ་གྱིས་མྱངས་དེ་ཉིད་མགོན་མེད་པ་སྐྱབས་མེད་པ་དེ་དག་གིས་རང་གི་ཨ་ནི་ཆོས་དང་ནོར། དཔེར་ན་སྟེར་བར་འོས་པ་དེ་ལ་ད་སྟེར་ཡག་གི་ནུས་པ་ཡོད་ན་ཡང་ཨ་ནི་སེར་སྣའི་དབང་གིས་མི་སྟེར་བྱེད། འོ་དེ་འདྲས་དེ་ལ་ཨ་ནི་ ཆོས་མི་སྟེར་བ་དང་ཨ་ནི་ནོར་མི་སྟེར་བའི་ཨ་ནི་རྩ་ལྟུང་གཉིས་ཞེས་རོ། ད་བྱང་ཆུབ་སེམས་དཔའ། ཨ་ནི་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་སྡོམ་ལྡན་དེ་ལ་ཨ་ནི་གཞན་གཅིག་གིས་ད་ཅིག་སྡུག་བསྔལ་དང་ད་དེ་ནས་ནོར་གྱི་དཔེར་ན་ཕུལ་ནས་དཀའ་ངལ་དེ་འདྲ་དང་བྱང་ཆུབ་སེམས་དཔའ་ལ་ད་ང་ལ་ཅིག་དེ་འདྲས་ཤིག་ཨ་ནི་ཅིག་ཟས་དང་དངུལ་དང་ཨ་ནི་དེ་ལྟོ་གོས་དང་ཨ་ནི་ཁང་པ་དང་ས་ཞིང་ལ་སོགས་པ་དེ་འདྲ་སྤྲད་རོགས་གྱིས་ལབ་ན་ཨ་ནི་བྱང་ཆུབ་སེམས་དཔའ་གིས་སེར་སྣ་བྱས་ནས་མ་སྤྲད་པ་ཡིན་ན་ཨ་ནི་ག་རེ་ནོར་མ་སྟེར་བའི་རྩ་ལྟུང་འབྱུང་གི་འདུག་ཟེར། དེ་ག་ནང་བཞིན་གྱི་དཔེར་ན་ཆོས། བྱང་ཆུབ་སེམས་དཔའ་སྡོམ་ལྡན་ལ་ཨ་ནི་གཞན་གང་ཟག་ཅིག་གིས་ང་ལ་ཆོས་དེ་འདྲས་ཅིག་གནང་རོགས་གྱིས་ཟེར་ཨ་ནི་དེ་འདྲས་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་གིས་ཨ་ནི་ང་ཆོས་མི་གནང་བ་བྱས་འདི་འདྲས་བྱས་པ་ཡིན་ན་ཨ་ནི་ཆོས་མི་སྟེར་བའི་རྩ་ལྟུང་ཟེར་བ་གཉིས་ཡོང་འདུག་ཟེར། ད་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་གིས་ད་ལྟ་ཆོས་ཟེར་མཁན་དེ་ཨ་ནི་སྦྱིན་པ། སྦྱིན་པ་རེད་ཟེར་བ། ཨ་ནི་ཅིག་ང་ཚོ་མི་འཇིགས་པའི་སྦྱིན་པ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་མཁན་དེ་རེད་བ། ད་ལྟ་ནོར་སྟེར་ཡ་དེ་ཚོ་ཨ་ནི་ཟང་ཟིང་གི་སྦྱིན་པ་གཙོ་བོ་མིན། ཨ་ནི་ཅིག་སེར་སྣའི་དབང་གིས་དེ་འདྲའི་མ་སྟེར་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་རྩ་ལྟུང་འབྱུང་གི་འདུག་ཟེར་བ། འོ་དེ་བྱས། ཨ་ནི་ཆོས་གནང་བ་ལ་ཡང་ཨ་ནི་ད་ལྟ་བྱང་ཆུབ་སེམས་དཔའི་གིས་བརྟག་དཔྱད་བྱས་ནས་དངོས་གནས་དྲང་གནས་ཁོ་ཆོས་ཁོ་དངོས་གནས་རེད་འདོད། ཡང་ནི་ངས་ད་ནི་ཆོས་ཞུ་ཡ་དེ་ཡང་ཨ་ནི་ཅིག་ཁོ་ཚེ་འདི་གི་དོན་དག་ཙམ་རེད་འདོད། འོ་དེ་འདྲའི་བརྟག་དཔྱད་བྱེད་དགོས་དེ་ཡང་བྱས་ན་ཁོ་ཕར་ཕྱོགས་ལ་གནོད་མ་ཡིན་པ་ཡིན་ན་ཨ་ནི་རྩ་ལྟུང་བྱུང་གི་མ་རེད་ཟེར། ད་ཕ་གི་དངོས་གནས་དྲང་གནས་ཡུལ་དབུལ་པོ་ཡིན་པ་དང་ཕ་གི་ཆོས་གནང་རོགས་བྱེད་ལབ་མཁན་དེ་ཡང་ཁོ་ཅིག་ཆོས་ཞུ་འདོད་ཡོད་པ་བསམ་པ་རྣམ་པར་དག་པ་འདི་འདྲའི་ཅིག་ལ་མ་གནང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་རྩ་ལྟུང་བྱུང་གི་རེད་ཟེར་བ། ད་གསུམ་པ་རེད། གསུམ་པ་དེ་ལ་གང་ཟག་གཞན་གཅིག་གིས་ཨ་ནི་བྱང་ཆུབ་སེམས་དཔའ་སྡོམ་ལྡན་དེ་ལ་སྔར་ཨ་ནི་ཅིག་ད་ཁ་བཏང་བ་དང་དེ་འདྲས་བྱས་མྱོང་བ་བྱས། ཨ་ནི་ཕྱིས་སུ་གང་ཟག་དེ་གིས་ད་བྱང་ཆུབ་སེམས་དཔའ་དེ་འདྲའི་སྡོམ་པ་དེ་ལ་ད་ངས་སྔས་མ་ཁྱོད་ལ་ཁ་བཏང་ཡིན། ད་འདི་བཟོད་པ་བཟོད་རོགས་གྱིས། ཨ་ནི་ཁྱོད་སྔར་གྱི་དེ་ངས་ཨ་ནི་དཔེ་ཁྱོད་རང་དེ་འདྲ་བྱུང་བ་ད་ནི་ངས་བཤགས་སྡོམ་བྱེད་ཀྱི་ཡིན། བཤགས་སྡོམ་བྱེད་ཀྱི་ཡིན། བྱེད་དུས་སྒང་ལ་ཨ་ནི་བྱང་ཆུབ་སེམས་དཔའི་གིས། རེད། ད་བྱང་ཆུབ་སེམས་དཔའི་གིས་ཨ་ནི་ཁྲོ་བའི་འོག་གི་རེད་བ། ཁྲོ་བའི་ལུས་ངག་གི་འཚེ་བ་སྣ་ཚོགས་བྱས་ནས་བཤད་ཀྱང་མི་ཉན། ངས་བཤགས་སྡོམ་བྱེད་དགོས་མི་ཉན་པ་བྱས། མི་ཉན་པ་བྱས། ཚོགས་ཟེར་དུས་སྒང་ལ། ཨ་ནི་ཅིག་ད་ཁོང་ཁྲོ་གི་ཆར་གཏོགས་འདྲ་བོ་ཡིན་ཟེར། ཁོང་ཁྲོའི་ཆར་གཏོགས། དེ་འདྲའི་བྱས་པ་ནས་བཤགས་སྡོམ་བྱས་ནས་མ་ཉན་པ་ཡིན་ན། ཨ་ནི་འདི་ལ་ག་རེ། བཤགས་ཀྱང་མི་ཉན་པའི་ལྟུང་བྱེད་དང་ཨ་ནི་ཚོགས་པའི་ལྟུང་བྱེད་གཉིས་བྱུང་བ་རེད། དོན་དག་ཨ་ནི་གང་ཟག་གཞན་གྱིས་བྱང་ཆུབ་སེམས་དཔའ་ལ་ཨ་ནི་ངས་ཁ་བཏང་ཡིན། ད་ཁྱོད་ལ་བཟོད་པ་གསོལ་ནས་ངས་བཤགས་སྡོམ་བྱེད་དགོས་ཡིན། བཤགས་སྡོམ་ཉན་རོགས་གྱིས་ཞུས་ནས་བྱང་ཆུབ་སེམས་དཔའ་གིས་ད་འགྲིག་གི་རེད། ཉན་དགོས་ཀྱི་རེད་ཟེར་བ། དེ་འདྲས་མ་བྱས་ན་ཨ་ནི་བཤགས་ཀྱང་མི་ཉན་པའི་ལྟུང་བྱེད་ཅིག་སྐྱེ་བ་རེད། རྩ་བའི་གི་བྱང་ཆུབ་སེམས་དཔའ་གིས་དེ་འདྲས་ཀྱི་གང་ཟག་གཞན་གྱིས་བྱང་ཆུབ་སེམས་དཔའ་ལ་སྔར་སྡུག་ཅག་ལབ་ནས་ཨ་ནི་བཤགས་པར་བཤགས་ཟེར་མ་ཞུ་ན་ཡང་ཨ་ནི་བྱང་ཆུབ་སེམས་དཔས་ཨ་ནི་དེ་བཟོད་པ་བཞེས་དགོས། ཁོང་ཁྲོ་ཟ་ཡ་བཟོད་པ་བཞེས་དགོས་རེད་ཟེར་བ། ཨ་ནི་གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ། ཨ་ནི་བཟོད་པ་བསྟེན་དགོས་རེད་ཟེར་བ། འདི་ལ་ཨ་ནི་ག་རེ། ཉེས་བྱས་གསུམ་པ་དེ་ད་རྩ་ལྟུང་གསུམ་པ་དེ་རེད་ཟེར་བ། ད་དེ་ནས་ཀྱི་བཞི་པ་དེ། ཨ་ནི་ཅིག་བྱང་ཆུབ་སེམས་དཔའ་སྡོམ་ལྡན་ཅིག་གིས་ཨ་ནི་བྱང་སེམས་ཀྱི་སྡེ་སྣོད་འདི་སངས་རྒྱས་ཀྱི་གསུང་མ་རེད་ཟེར་བ་ད། སངས་རྒྱས་ཀྱི་གསུང་མ་རེད་ཞེས་སྤངས་ནས་ཨ་ནི་འདུག་ཁོ་སྤངས་བྱས། ཨ་ནི་ཆོས་དང་། ཆོས་རྣམ་དག་རང་ཉིད་ལ་དགའ་ཞིང་གཞན་སྟོན་ན་ཐེག་ཆེན་གྱི་དམ་ཆོས་སྤོང་བའི་རྩ་ལྟུང་ཟེར། འདི་ལ་གཉིས། ཐེག་ཆེན་སྤོང་བ་དང་ཨ་ནི་དམ་ཆོས་སྤོང་བའི་རྩ་ལྟུང་གཉིས་འབྱུང་གི་རེད་ཟེར་བ། ད་འདི་ང་རང་ཚོ་ལ་འདི་འདྲའི་ད་ཨ་ལས་འབྱུང་ཡ་ཁག་པོ་རེད། རྩ་ལྟུང་འདི་ཚོ་ད་རེད་བ། ད་འདི་ཚོ་ལ་ཀུན་དཀྲིས་ཤིག་ཚང་དགོས་རེད། ཁ་སང་ཨ་ནི་ག་རེ། ཉེས་དམིགས་སུ་ལྟ་བ། ཨ་ནི་སྤྱོད་འདོད་མ་ལོག་པ། དགའ་མགུ། ཨ་ནི་ངོ་ཚ་ཁྲེལ་ཡོད་འདི་ཀུན་དཀྲིས་ཤིག་དེ་འདི་ཚོ་ངེས་པར་ཚང་དགོས་རེད། ད་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ། ཨ་ནི་ཚེ་བྱང་སེམས་ཀྱི་སྡེ་སྣོད་ཟེར་དུས་སྒང་ལ་ཨ་ནི་བྱང་སེམས་ཀྱི་སྡེ་སྣོད་ཟབ་པ་དང་རྒྱ་ཆེ་བ་བསྟན་པའི། ད་ལྟ་བྱང་སེམས་གཞུང་ན་འདི་གསུངས་འདུག་ཨ། ཟབ་པ་དང་རྒྱ་ཆེ་བ་བསྟན་པ། ཟབ་པ་ཟེར་དུས་སྒང་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་བྱས། རྒྱ་ཆེ་བ་ཟེར་དུས་སྒང་ལ་ཨ་ནི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་སོགས་པ་དེ་འདྲའི་ཅིག་ཨ་ནི་དེ་སངས་རྒྱས་ཀྱི་གསུང་མ་རེད་ཅེས་སྤང་བ་གཅིག་བྱས། ཨ་ནི་ཆོས་ལྟར་སྣང་ལ་རང་ཉིད་དགའ་ཞིང་། ད་ཆོས་ལྟར་སྣང་ཟེར་དུས་སྒང་ལ་ཨ་ནི་ཆོས་ལོག་པ་ད་ལྟ་བྱང་ཆུབ་གཞུང་ལམ་ནང་དུ་ཕྱི་རོལ་པའི་གཞུང་བཞག་འདུག་ཨ་ནི་ཕྱི་རོལ་པའི་གཞུང་དེ་འདྲས་ཀྱིས་ཨ་ནི་མི་གཞན་ལ་སྟོན་བྱེད། ཨ་ནི་སྟོན་ནས་ཡང་སོ་སོ་དཔེ་དགའ་སྣང་བྱེད། དགའ་བོ་བྱེད། དེ་འདྲས་དེ་ལ་ཨ་ནི་ག་རེ། དམ་ཆོས་ལྟར་སྣང་སྤོང་བའི་རྩ་ལྟུང་གཉིས་དེ་འདྲས་ཡོང་གི་རེད། ད་བྱང་ཆུབ་སེམས་དཔའ་དེ་འདྲས་སྤྱིར་བཏང་དེ་ད། དེ་འདྲ་གནང་མ་སྲིད་པ་དེ་མ་རེད། གནང་མཁན་དེ་ཁག་པོ་རེད། ད་ཁོ་མི་མ་འོངས་པ་ལ་དེ་འདྲའི་མ་ཡོང་ཅིང་གདུལ་བྱ་གི་མ་འོངས་པ་ཞིག་དེ་འདྲ་མ་གསུངས་པ་རེད་ཟེར་བ། ད་དེ་ནས་ཀྱི་ལྔ་པ་དེ་དཀོན་མཆོག་དཀོར་འཕྲོག་པའི་ད་ཅིག་རྩ་ལྟུང་རེད་བ། མི་གཞན་ཅིག་གིས་ད་ཨ་ནི་ཅིག་བྱང་ཆུབ་སེམས་དཔའ་སྡོམ་ལྡན་འདི་ལ་ཨ་ནི་ཅིག་རེད། ད་ཨ་ནི་མི་གཞན་ཅིག་གིས་ཡ་དཀོན་མཆོག་ལ་དཀོན་མཆོག་སངས་རྒྱས་ཀྱི་སྐུ་གཟུགས་ཨ་ནི་ཅིག་གསོལ་ཡ་ལ་སོགས་པ་བསྔོ་ཡ། ཨ་ནི་སངས་རྒྱས་ཀྱི་གསུང་གླེགས་བམ་དེ་འདྲས་ཀྱི་ད་ཆོས་གླེགས་བམ་བཟོ་ཡ་དེ་འདྲས་བཟོ་བ་བསྔོ་བ། ཨ་ནི་ཅིག་མཆོད་རྟེན་བཟོ་ཡ་དེ་འདྲས་དེ་བསྔོ་བའི་རྫས་དེ། ཨ་ནི་བྱང་ཆུབ་སེམས་དཔའ་གིས་རང་ལ་མི་དབང་བཞིན་དུ་ཨ་ནི་རང་ངམ། ཨ་ནི་རང་གི་དཔེར་ན་ཕར་སྤྱོད་པའི་རྐུ་བ་དང་ཨ་ནི་འཕྲོག་པ། ཐབས་ཀྱིས་བླངས་པ། ཐབས་ཀྱིས་བླངས་པ་ཟེར་དུས་ཀྱི་ཐབས་ཤེས་བཏང་ནས་བླངས་ཐོབ། དེ་འདྲའི་གི་བླངས་ཏེ་སོ་སོ་རྒྱུད་ལ་ཐོབ་སོང་ན། ཨ་ནི་དཀོན་མཆོག་དཀོར་འཕྲོག་གི་རྩ་ལྟུང་འབྱུང་གི་རེད། འདི་ལ་རྩ་ལྟུང་གསུམ། ཨ་ནི་ཅིག་སངས་རྒྱས་ཀྱི་དཀོར་འཕྲོག་པའི་རྩ་ལྟུང་། ཆོས་ཀྱི་དཀོར་འཕྲོག་པའི་རྩ་ལྟུང་། དགེ་འདུན་གྱི་དཀོར་འཕྲོག་པའི་རྩ་ལྟུང་། དེ་འདྲའི་རྩ་ལྟུང་གསུམ་ད་འབྱུང་གི་རེད། ད་འདི་ང་རང་ཚོ་ལ་དེ་འདྲའི་དེ་ད་འབྱུང་ཡ་ཉེན་ཁ་ཆུང་གི་རེད། ད་འདི་གྲྭ་པའི་སྤྱི་དང་དགེ་འདུན་པའི་སྤྱི་ཚོགས་ནང་ལ་དེ་འདྲའི་གི་ད་ཉེན་ཁ་ཞེ་དྲག་ཡོད་རེད་ཟེར་བ། ད་ང་རང་ཚོ་ནམ་རྒྱུན་ཅིག་ནང་གི་ཨ་ནི་ཅིག་ཡ། སྐུ་གསུང་ཐུགས་རྟེན་ལ་ཤིང་ཏོག་དང་དེ་འདྲའི་ཡ་ཕུལ་ནས་ཨ་ནི་མར་འདུག་སེ་གནང་བ་ཡིན་ན་དེ་དཀོན་མཆོག་དཀོར་འཕྲོག་གི་འདི་ཉེས་པ་རྩ་ལྟུང་འབྱུང་གི་མ་རེད་ཟེར་བ། སོགས་དེ་འདྲའི་ཞུ་བའི་སྐབས་ལ་ཡང་ཨ་ནི་སོ་སོའི་བྱིན་རླབས་དང་ཨ་ནི་དངོས་གྲུབ། ཨ་ནི་འདི་འདྲའི་ཚུལ་གྱིས་མར་བཞེས་ན་འགྲིག་གི་ཡོད་རེད། ད་སོ་སོ་དང་སོ་སོ་གི་ནང་དང་ཨ་ནི་འབྲེལ་བ་མེད་རྒྱུ་ཕྱིའི་ཨ་ནི་ཕྱི་ལོགས་ཀྱི་མི་གཞན་མ་གཅིག་གི་ནང་ལ་དེ་འདྲའི་མཆོད་ཁང་ལ་ཕུལ་རྒྱུ་གི་དེ་འདྲའི་ཅ་ལག་དེ་འདྲའི་མར་གནང་བ་ཡིན་ན་ཡང་འདི་ལ་ཉེས་པ་འབྱུང་གི་གསུངས་འདུག་ཨ། ཉེས་པ་འབྱུང་གི་རེད། ཁོ་སྦྱིན་བདག་གིས་གནང་ཡོད་མ་རེད་བ། འབྲེལ་བ་གང་ཡང་ཡོད་མ་རེད་བ། ད་ང་རང་ཚོ་ནང་གི་འདི་འདྲའི་མཆོད་ཁང་ནང་སྐུ་གསུང་ཐུགས་རྟེན་ཕུལ་རྒྱུ་ཅ་ལག་འདི་འདྲ་ཅིག་ཟ་ཡ་འཐུང་ཡ་འདི་འདྲའི་ཡིན་ན། ཁོ་སྐུ་གསུང་ཐུགས་རྟེན་ལ་ཞབས་ཕྱི་ཞུ་མཁན་རེད་བ། དཔེར་ན་ང་ཚོ་དགོན་པ་འདི་ནས་དཀོན་གཉེར་ཡོང་གི་འདུག་དཀོན་གཉེར་དེ་གི་མི་ཡ་གི་ཕུལ་རྒྱུ་དེ་ཚོ་མར་ཕུལ་ཡར་ཞུས་ཁོ་དེ་ལས་ཀ་ལས་མཁན་ཡིན་ཙང་ཁོ་ལ་ཐོབ་ཐང་འགྲོ་ཡོད་ས་རེད་བ། དེ་འདྲའི་གི་ད་ཉེས་པ་ཆུང་བ་ཡོད་ས་རེད་ཟེར་བ། ད་འདི་ནས་ཀྱི་དྲུག་པ་དེ་ལ་ཨ་ནི་དམ་ཆོས་སྤོང་བའི་རྩ་ལྟུང་ཞེས། ད་ད་ལྟ་བཞི་པ་འདུག་བ། བཞི་པ་དེ་ལ་ཐེག་ཆེན་སྤོང་བའི་རྩ་ལྟུང་རེད་བ། ཐེག་ཆེན་སྤོང་བའི་རྩ་ལྟུང་དང་ཨ་ནི་དྲུག་པ་དམ་ཆོས་སྤོང་བའི་རྩ་ལྟུང་གཉིས་དེ་ཡང་མ་འཁྲུག་བྱེད་དགོས་རེད་ཟེར་བ། ད་དམ་ཆོས་སྤོང་བའི་རྩ་ལྟུང་ཟེར་མཁན་དེ། ཨ་ནི་ལམ་གྱི་ཆ་ཡོངས་རྫོགས་བསྟན་པའི་དཔེར་ན་ཉན་ཐོས་ཀྱི་སྡེ་སྣོད་ལས་ཉན་ཐོས་ཀྱི་ལམ་ཆ་ཡོངས་རྫོགས་བསྟན་པ་རེད། ཁོ་རང་དགྲ་བཅོམ་པའི་གོ་འཕང་དུ། རང་རྒྱལ་གྱི་སྡེ་སྣོད་ལ་རང་རྒྱལ་གྱི་ད་ཆེད་དུ་བྱ་བའི་གདུལ་བྱ་ལམ་ཡོངས་རྫོགས་བསྟན་པ། ཐེག་ཆེན་གྱི་སྡེ་སྣོད་ལ་ཐེག་ཆེན་གྱི་ད་མི་ས་ལམ་ལྔ་དང་ས་10་ཡོངས་རྫོགས་དེ་འདྲའི་གི་སྡེ་སྣོད་འདི་ལ་ཨ་ནི་སངས་རྒྱས་ཀྱི་གསུང་མ་རེད་ཞེས་སྐུར་བ་བཏབ་ན་ཨ་ནི་དམ་ཆོས་སྤངས་པའི་སྡེ་སྣོད། ཨ་ནི་འདི་ལ་རྩ་ལྟུང་ག་ཚོད་རྩ་ལྟུང་གསུམ་འབྱུང་གི་རེད། ཉན་ཐོས་ཀྱི་སྡེ་སྣོད་དེ་ཨ་ནི་སངས་རྒྱས་གསུང་རེད། ད་སྡེ་སྣོད་སངས་རྒྱས་གསུང་མ་རེད་ཟེར་བའི་རྩ་ལྟུང་གཅིག་རང་རྒྱལ་གྱི་སྡེ་སྣོད་དེ་སངས་རྒྱས་གསུང་མ་རེད་ཟེར་བའི་རྩ་ལྟུང་གཅིག་ཨ་ནི་ཐེག་ཆེན་གྱི་སྡེ་སྣོད་དེ་ཡང་ཨ་ནི་སངས་རྒྱས་གསུང་མ་རེད་ཟེར་རྩ་ལྟུང་གཅིག་ད་དེ་འདྲས་ཀྱི་རྩ་ལྟུང་གསུམ་ཡོང་གི་རེད། ད་འདི་ང་རང་ཚོ་རྒྱུད་ལ་དེ་ཁག་པོ་འདྲ་བོ་ཞིག་རེད། སྐྱེ་ཡ་རོ་རྩ་ལྟུང་འདུག་ཚོ་ད། ད་ད་ལྟ་འདི་འདྲས་དེ་ང་རང་ཚོ་དམ་ཆོས་སྤངས་པའི་རྩ་ལྟུང་དེ་ང་རང་ཚོ་རྒྱུད་ལ་ད་འབྱུང་ཡ་དེ་ཁག་པོ་རེད། ཡིན་ནའི་གི་འདི་ཉེས་པ་ཆེན་པོ་རེད། ཆོས་སྤོང་གི་ལས་ཟེར་བ། ད་དེང་སང་སྤྱི་ཚོགས་ནང་ལ་ཆོས་རྣམ་པར་དག་པ་རེད་ཟེར་བ་ཡིན་ནའི་གང་ཟག་ད་གསུང་མཁན་གྱི་མི་ད་ཞེན་ཁོག་ཆ་ནས་ད་དེ་འདྲས་ཀྱི་ཅིག་དཔེར་ན་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། དཔེར་ན་དགེ་ལུགས་པའི་ཆོས་ཡག་པོ་ཞེ་པོ་རེད། ཨ་ནི་ཕར་ཕྱོགས་ཆོས་ལུགས་གཞན་མའི་ཆོས་ཡག་པོ་མ་རེད། ཡང་ཕར་ཕྱོགས་ནས་ཀྱི་ང་ཚོའི་ཆོས་ཡག་པོ་ཞེ་པོ་རེད། ཨ་ནི་ཅིག་འདི་འདྲས་ཀྱི་ད་ཁོ་ནི་སྤྱི་ཚོགས་ནང་ལ་འདི་འདྲས་ཡོང་སྲིད་ཀྱི་རེད་ཟེར་བ། ད་འདི་ཚོ་ཡིན་ན་སོ་སོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དཔེར་ན། ད་དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་ག་འདྲས་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་གཅིག་མཚུངས། ལྟ་གྲུབ་གཅིག་མཚུངས། ཨ་ནི་སྤྱོད་པ་གཅིག་མཚུངས་རེད། འདི་ལ་ཡག་སྡུག་གལ་ཆེ་ཡ་གལ་ལྡན་པ་དེ་དེ་འདྲས་ཀྱི་ཡང་སྤྱི་ཚོགས་ནང་ལ་སོ་སོ་མ་ཤེས་པའི་དེ་མིའི་ཁ་ལ་ཉན་ནས་དེ་འདྲས་ཡོང་མི་སྲིད་ཡོང་བ་འདི་ཡང་སོ་སོ་གཟབ་གཟབ་བྱེད་པ་དཔེ་གལ་ཆེན་པོ་རེད་ཟེར་བ། ད་འདི་ནས་བདུན་པ་དེ་ལ། བདུན་པའི་གི་ཨ་ནི་རྩ་ལྟུང་དེ། ངུར་སྨྲིག་འཕྲོག་པ་སོགས་དང་ཨ་ནི་རབ་བྱུང་ཕབ་པའི་རྩ་ལྟུང་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ལྡན་པའི་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་རབ་ཏུ་བྱུང་བ་ཚུལ་ཁྲིམས་དང་ལྡན་པ། ཨ་ནི་ཚུལ་ཁྲིམས་དང་མི་ལྡན་པ་གང་རུང་ལ་ཀུན་སློང་ཨ་ནི་དེ་ཉོན་མོངས་པའི་གནོད་སེམས་དབང་གིས་ད་གནོད་སེམས་དབང་གིས་ཨ་ནི་གོས་ངུར་སྨྲིག་འཕྲོག་པ་རོ། གོས་ངུར་སྨྲིག་འཕྲོག་པ་ཟེར་ན་ད་རབ་ཏུ་བྱུང་ཡང་གོན་ཡག་གི་གོས་ངུར་སྨྲིག་འཕྲོག་པ་བྱེད། བརྡེག་པ་ཟེར་ན་ད་རྒྱགས་པས་ཕར་གཞུ་བ་བྱེད། ཨ་ནི་བཙོན་རར་བཅུག་པ། བཙོན་ཁང་ནང་ལ་བླུག་ཡ། ཨ་ནི་རབ་ཏུ་བྱུང་བ་ལ་ཕབ་པ། དེ་འདྲའི་གི་ཁོ་རབ་བྱུང་ཡིན་ན། ཨ་ནི་རབ་བྱུང་ལ་ཕབ་ནས་ཁྱིམ་པ་བཟོ་ཡ། འོ་ད་དེ་འདྲའི་གི་སོགས་བྱས་ན། དེ་འདྲས་བྱས་པ་ཡིན་ན་ཨ་ནི་ངུར་སྨྲིག་འཕྲོག་པ་ལ་སོགས་པའི་རབ་ཏུ་བྱུང་བའི་ཨ་ནི་རྩ་ལྟུང་གཉིས་བྱུང་གི་རེད། འདི་ལ་དབྱེ་ན་ངུར་སྨྲིག་འཕྲོག་པ་དང་རབ་ཏུ་བྱུང་བའི་རྩ་ལྟུང་གཉིས། ད་འདི་འདི་ཡང་ང་རང་ཚོ་ལ་ཨ་ནི་ད་འབྱུང་ཡ་དེ་ཁག་པོ་རེད་ཟེར་བ། ད་དེ་ནས་ཀྱི་རྩ་ལྟུང་། རྩ་ལྟུང་བརྒྱད་པ་རོ། ཨ་ནི་མཚམས་མེད་ལྔ་བྱས་པའི་རྩ་ལྟུང་ཟེར་ཡིན་འདི་ལ། ཕ་བསད་པ་བྱེད། མ་བསད་པ། དགྲ་བཅོམ་པ་བསད་པ། ཨ་ནི་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པའི་དེ་ཨ་ནི་འདི་ལྔ་པོ་གང་རུང་རུང་བྱས་ན་ཨ་ནི་མཚམས་མེད་པའི་རྩ་ལྟུང་ཟེར་དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་དེ་གི་ཨ་ནི་རང་གི་ཕ་བསད། རང་གི་མ་བསད། དགྲ་བཅོམ་པ་བསད། དགེ་འདུན་གྱི་དབྱེན་བྱས་པ། དེ་བཞིན་གཤེགས་པའི་ཨ་ནི་སྐུ་ལ་ངན་སེམས་ཟེར་ན་ཨ་ནི་ཅིག་ཀུན་སློང་བསམ་པ་ངན་པ་ཁོང་ཁྲོ་དེ་འདྲས་ཨ་ནི་ངན་སེམས་ཀྱིས་ཁྲག་འབྱིན་པ། དེ་འདྲས་དེ་ལ་མཚམས་མེད་ལྔ། མཚམས་མེད་ལྔ་ཡི་རྩ་ལྟུང་ཟེར་གསུང་གི་འདུག་ད་དེ་འདྲས་དེ། ད་དཔེར་ན། འོ་འདི་འདྲ་ཀུན་དཀྲིས་ཚང་མ་ལ་ཀུན་དཀྲིས་ལྔ་ཚང་ཀུན་དཀྲིས་བཞི་ཚང་དགོས་རེད་བ། ད་འདི་ལ་ཨ་ལི་ད་འདི་དཔེར་མགོ་བྱ་གཅིག་ལ་བྱ་ན། དཔེར་ན། ཕ་བསད་པ་དེ་ལ་ཨ་ནི་ཀུན་དཀྲིས་ག་འདྲས་ཚང་གི་འདུག་དཔེར་ན་ཀུན་དཀྲིས་དང་པོ་དེ་ཨ་ནི་ཉེས་དམིགས་སུ་མི་ལྟ་བ་རེད་བ། དཔེར་ན་ཕ་བསད་པ་དེ། ཕ་བསད་དེ་ཨ་ནི་ཨོ་རེད། མ་བསད་ཡ། མ་བསད་ཡ་དེ་ལ་ཨ་ནི་ཁོ་ཉེས་དམིགས་སུ་མ་ལྟ་བ་རེད་བ། ཨོ་ད་དེ་མ་བསད་རྒྱུ་མ་རེད་ཨ། དེ་དཔེ་སྡུག་ཅག་རེད་ཟེར་ན་ཁོ་ཉེས་དམིགས་སུ་ལྟ་བ་རེད་བ་ཟེར་བ། ཀུན་དཀྲིས་ཚང་གི་འདུག་བ། ད་འདི་ནས་ཀྱི་སྤྱོད་འདོད་མ་ལོག་པ། ཕ་བསད་ཡ་ད་དེ་འདྲས་ཀྱི་དེ་བྱ་བ་དེ་ལ་ཕར་ཞུགས་ནས་ཨོ་ད་དེ་དཔེ་ཕ་བསད་རྒྱུ་མ་རེད་ཟེར་དེ་འདྲས་ཀྱི་བྱས་པ་ཡིན་ན་ཁོ་སྤྱོད་འདོད་ལོག་འགྲོ་འདུག་ད་ཕ་བསད་ཡིན་བསད་རྒྱུ་མ་རེད། རྩ་ཡག་པོ་ཡོད་མ་རེད། སྤྱོད་འདོད་ལོག་འགྲོ་འདུག་ཨ། དེ་འདྲས་དེ་ལ་ཨ་ནི་ག་རེ། སྤྱོད་འདོད་མ་ལོག་པ་ཟེར་ན་ཨ་ནི་ཀུན་དཀྲིས་གཉིས་འདྲ་བོ་ཚང་ཡོད་བྱས། གཉིས་པ་དེ་བྱས། ད་དེ་འདྲས་ཀྱི་སྤྱོད་འདོད་མ་ལོག་པའི་སྟེང་ལ་ཨ་ནི་ཁོ་དགའ་ཞིང་དཔེ་སྤྲོ་བ་བྱས་ན་ད་ང་འདི་འདྲས་ཀྱི་ཅིག་ཕ་བསད་ཀྱི་ཡ་ཟེར་ན་དགའ་བོ་འདྲ་བོ་བྱས་ཡ་དེ་ལ་ཨ་ནི་དགའ་ཞིང་གུས་པ། ད་ངོ་ཚ་ཟེར་མཁན་དེ་རང་རྒྱུ་མཚན་ནས་ཕྱིན་ནས་རང་རྒྱུ་མཚན་དེ་ནས་ཨོ་ད་དེ་འདྲས་བྱས་ན་དེ་མི་དེ་ཚོ་ང་ལ་སྡུག་ཅག་ལབ་ཀྱི་རེད་ཨ། ང་ངོ་ཚ་བསམ་ནས་རོ། འོ་དེ་ལ་འདུག་ཨ། ཁོ་ཀུན་དཀྲིས་ཚང་གི་འདུག་ཨ། ད་ངོ་ཚ་ཁྲེལ་མེད་ཟེར་དུས་གང་ལ་ཨ་ནི་གཞན་རྒྱུ་མཚན་བྱས་ནས། གཞན་རྒྱུ་མཚན་བྱས་ནས་ཨོ་ད་དེ་ནས་ང་མི་འདི་འདྲས་ལ་ཨ་ནི་དཔེ་ཕ་བསད་མ་བསད་དེ་འདྲས་བྱས་པ་ཡིན་ན་ང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ནས་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་སྡོམ་པ་ང་ཨ་ནི་ག་རེ་ཕ་བསད་ཀྱི་མ་ཁས་ལེན་ཚར་བ། ད་དེ་རྩ་བ་ནས་རིག་གི་མི་འདུག་བསམ་དེ་འདྲས་ཅིག་ད་བསམ་བློ་སྐྱེ་དགོས་རེད་བ། ད་ཁོ་འདི་འདྲས་མ་སྐྱེ་བྱས་པ་ཨ་ནི་དེ་འདྲ་ཨ་ནི་ཁོ་ག་རེ་ངོ་ཚ་ཁྲེལ་མེད། འོ་དེ་འདྲས་ལ་ཀུན་དཀྲིས་བཞི་ཀ་ཚང་དགོས་འདུག་ཨ། ད་དཔེ་ད་འདི་ནང་བཞིན་གྱི་གཞན་མི་གང་ག་ལ་ཀུན་དཀྲིས་བཞི་ཚང་དགོས་ཀྱི་རེད་ཟེར་བ། ད་མཚམས་མེད་རེད་བ། མཚམས་མེད་ཟེར་དུས་གང་ལ། ཨ་ནི་ད་ལྟ་འདི་དཔེར་ན་ཕ་བསད་མ་བསད་དགྲ་བཅོམ་པའི་དེ་འདྲས་ཀྱི་ལས། དཔེར་ན་ཕ་གཅིག་ཨ་ལ་ཕ་གཅིག་པོ་འདུག་རེད། ཕ་གཅིག་པོ་བསད་ན། ཨ་ནི་ཁོ་མཚམས་མེད། ཁོ་མཚམས་མེད་རེད་བ། མཚམས་མེད་པ་ཟེར་ག་རེ་ཟེར་ན། ཨ་ནི་སྐྱེས་ནས་མྱོང་འགྱུར་ལས། ལས་ངེས་པ། ལས་ངེས་པ་རེད་ཁོ། ད་འདི་ནས་ཀྱི་ཁོ་དཔེར་ན་ཅིག་སྐྱེ་བ་གཞན་དེ་ན་གཞན་ན་མྱོང་འགྱུར་དང་ཨ་ནི་སྐྱེ་བ་གཞན་ལས་ངོ་ཁོ་མཚམས་མེད་ཟེར་དུས་ག་ལ་ཨ་ནི་མ་ཅིག་ལས་དེ་ཁོ་གི་ཁ་ཐུག་མ་སྐྱེས་ནས་མྱོང་བར་ངེས་པ་ཨ་ནི་ཅིག་དམྱལ་བ་ནང་ལ་དེ་འདྲའི་སྐྱེ་ཡ་ཡོང་གི་རེད་ཟེར་བ། ཁ་ཤས་ཀྱིས་ཡང་མཚམས་མེད་ཟེར་དུས་ག་ལ་བར་དོ་ཡོད་མ་རེད། ཁོ་ཁ་ཐུག་མ་དམྱལ་བར་སྐྱེ་འགྲོ་གི་འདི་འདྲའི་གསུང་མྱོང་ཡོད་རེད། ཡིན་ནའི་ཀྱི་འདི་ལ་བར་དོ་གྲུབ་དགོས་རེད་བ། བར་དོ་གྲུབ། ད་ཁོ་དེ་འདྲའི་ཕ་བསད་ནས་ཨ་ནི་ཅིག་ཁོ་གཞུག་མ་སྐྱེ་བ་དེ་ལ་ལན་གྲངས་གཞན་ལ་མྱོང་བྱེད་ཀྱི་སྐྱེ་བ་ཟེར་མཁན་དང་ཨ་ནི་སྐྱེ་ཉིད་མྱོང་འགྱུར་འདི་འདྲའི་སྐྱེ་གི་མ་རེད། ད་འདི་ཀ་མ་རེད། འདི་ཁ་ས་མཐོང་ཆོས་མྱོང་འགྱུར། མཐོང་ཆོས་མྱོང་འདི་འདྲའི་སྐྱེ་གི་མ་རེད། ཁོ་སྐྱེ་གནས་མྱོང་འགྱུར་ཟེར་ཁ་ཐུག་མ་ལས་དེ་ག་རང་གསང་བ་སྐྱེ་འགྲོ་ཨ་ནི་མཚམས་མེད། མཚམས་མེད་པ་རེད་བ། འོ་འདི་བཞག་དགོས་རེད་ཟེར་བ། ད་རྩ་བའི་གི་དེ་འདྲའི་གི་ད་ཅིག་སྡོམ་པ་ལྡན་པའི་དེ་འདྲའི་གི་ད་ཕ་བསད་པ་མ་བསད་པ་དེ་ཁག་པོ་རེད། ཡིན་ནའི་རྩ་བའི་གི་ང་རང་སྤྱི་ཚོགས་ནང་ལ་ད་ཕ་མ་བསད་མཁན་དང་དེ་འདྲའི་དེ་ད་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ནི་དགྲ་བཅོམ་ད་དགེ་འདུན་གྱི་དབྱེན་བྱེད་པ་ཟེར་མཁན་དང་དེ་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མ་གཏོགས་ད་དེང་སང་ཁག་པོ་རེད་སོ། དགེ་འདུན་གྱི་དབྱེན་བྱེད་པ་ཟེར་ན་ཨ་ནི་དགེ་སློང་དགེ་འདུན་པ་མང་པོ་ཚོགས་དེ་ག་ཨ་ནི་འཁྲུག་པ་བརྒྱབ་ནས་ནང་ལོགས་དཀྲུགས་ནས་ཨ་ནི་ཁ་ཁ་བྱེད་ཡ། དེ་འདྲའི་དེ་ད་དེང་སང་མེད་གསུང་གི་ཡོད་རེད། ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཡང་། ད་ཨ་ནི་དེ་བཞིན་གཤེགས་པ་ཁོ་རང་ཨ་ནི་ང་ཚོ་མཇལ་མ་མཇལ་བ་ཡིན་ཙང་དེ་ལ་ངན་སེམས་ཀྱིས་ཁྲག་འབྱིན་ཡང་ཁག་པོ་རེད། ཡིན་ན་ཡང་། ཡིན་ན་ཡང་དེ་བཞིན་གཤེགས་པའི་སྐུ། ད་ང་ཚོ་ས་གི་སྐུ་དེ་འདྲའི་རྡོ་གི་སྐུ་གསེར་དངུལ་དང་དེ་འདྲའི་སྐུ་མང་པོ་ཡོང་གི་རེད། ད་དེ་འདྲའི་ལ་ཅིག་གོ་ཡང་ཁ་ཤས་ཀྱིས་གསེར་གྱི་སྐུ་དེ་མར་བཤིག་ནས་ཅ་ལག་གཞན་མའི་བཟོ་བའི་དེ་འདྲའི་ལ་ཨ་ནི་དེ་བཞིན་གཤེགས་པའི་སྐུ་ཨ་ནི་ག་རེ་ཉེས་ཆད་འབྱུང་གི་གསུངས་འདུག་ཨ། ཉེས་ཆད་འབྱུང་གི་རེད་ཟེར་རོ། དཔེར་ན་ས་གི་སྐུ་འདི་འདྲའི་མར་ཅིག་སྐུ་དེ་བཞིན་གཤེགས་པའི་སྐུ་འདི་འདྲ་ཡིན་ན་མར་བཤིག་ནས་འདི་བྱས་པ་ཡིན་ན། ད་རྩ་ལྟུང་དུ་འབྱུང་གི་མ་རེད། ཡིན་ནའི་ད་ཉེས་ཆད་འབྱུང་གི་རེད། ད་འདི་ཚོ་ཡང་དགོངས་པ་བཞེས་ཁག་བཞེས་གལ་ཆེན་པོ་རེད་ཟེར་བ། ད་འདི་ནས་ཀྱི་རྩ་ལྟུང་10་པ་དེ། གྲོང་ཁྱེར་འཇོམས་པ་སོགས་བཞིའི་རྩ་ལྟུང་ཟེར་བ། ད་གྲོང་བྱེད། གྲོང་ཁྱེར་བྱེད། ལྗོངས་བྱེད། ཡུལ་འཁོར་གང་རུང་ཨ་ནི་ཅིག་འཇིག་པར་བྱེད་ན་གྲོང་ཚོ་འཇོམས་པའི་རྩ་ལྟུང་ཟེར་བ། དགུ་པ། དགུ་པ་དགུ་པ་འདི། ལས་འབྲས་དང་སྐྱེ་བ་སྔ་ཕྱི་སོགས་མེད། ཨ་ལེ་འོ་དགོངས་དག་དགོངས་དག་རེད་རེད། འདི་ལི་ལེ་ཤ་ད་རེད། དགུ་པ་སོ་རི་དགུ་པ། འོ་དེ་དགུ་པ་རེད། ད་འདི་ག་ཟེར་ན། ལོག་པར་ལྟ་བའི་རྩ་ལྟུང་ཟེར་བ། ལོག་པར་ལྟ་བའི་རྩ་ལྟུང་། ཨ་ནི་ལས་འབྲས་དང་སྐྱེ་བ་སྔ་ཕྱི་སོགས་མེད་དོ་ཞེས་འཛིན་ན་ཨ་ནི་ལོག་པར་ལྟ་བའི་རྩ་ལྟུང་། ད་དེ་ང་རང་ཚོ་ལ་ད་ལྟ་འདི་ད་ཆོས་ཀྱི་གོ་རྟོགས་ག་ལ་གང་འཚམ་ཡོད་ཡིན་ཙང་ཨ་ནི་སྐྱེ་བ་སྔ་ཕྱི་མེད་ཟེར་དེ་འདྲས་ཀྱི་ཉེས་པ་དེ་ཏོག་ཙམ་འབྱུང་ཁག་པོ་འདྲ་ཞིག་རེད་བ། ད་ག་ནང་བཞིན་གྱི་ལོག་ལྟ། ཨ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་མེད་ཟེར་བ་དེ་འདྲས་ཀྱི་ད་ལོག་ལྟ། ད་འདི་ལོག་ལྟ་ཟེར་མཁན་དེ་ཨ་ནི་མི་དགེ་བ་བཅུ་གི་ནང་དུ་ལོག་ལྟ་དེ་རེད་ཟེར་བ། རྩ་བའི་གི་ད་ཅིག་ལོག་ལྟ་ཟེར་མཁན་མང་པོ་ཡོད་རེད། མི་དགེ་བ་བཅུ་གི་ནང་གི་ད་འདི་ལོག་ལྟ་དེ་རེད། དཔེར་ན། ཨ་ནི་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་མཁན་དེ་ཨ་ནི་དེ་རྒྱ་གར་གྱི་རྒྱང་འཕེན་པ། ཁོང་ཚོ་གིས་ད་མཐའ་གཅིག་ཏུ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་མ་སོང་བ། རྒྱང་འཕེན་པ། སེམས་དང་ལུས་ཟེར་མཁན་དེ་རྟེན་བརྟེན་པ་རེད། ཨ་ནི་རྩིག་པ་དང་རྩིག་པའི་རི་མོ་དཔེ་བྱ་བར་ཁོང་ཚོ། རྩིག་པ་དེ་རྟེན་བྱེད་ལུས་ནང་བཞིན་བྱེད། སེམས་དེ་དེ་ལ་གནས་པ་ནང་བཞིན། རྩིག་པ་འཇིག་འགྲོ་དུས་སྐབས་ན་ཨ་ནི་རྣམ་ཤེས་འཇིག་འགྲོ་གི་འདུག་བ། སྐྱེ་བ་སྔ་ཕྱི་ཟེར་མཁན་དང་དེ་ཡོད་མ་རེད་ཟེར། ད་དེ་ལོག་ལྟ་དངོས་གནས་དྲང་གནས་མཚན་ཉིད་པ་རེད་བ། དེ་ག་ནང་བཞིན་གྱི་ད་དེང་སང་ཚན་རིག་པ། ཚན་རིག་པ་ད་སྐད་གྲགས་ཆེན་མོ་འདི་འདྲས་ཀྱིས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ན་ཁོང་ཚོ་ཧ་གོ་མ་སོང་ལབ་ཀྱི་འདུག་ཧ་གོ་མ་སོང་། ང་ཚོ་བཙལ་ན་རྙེད་ཀྱི་མི་འདུག་ཡིན་ནའི་ཁོང་ཚོ་མེད་ལབ་ཀྱི་ཡོད་མ་རེད། ཧ་གོ་མ་སོང་འདྲ་བོ་ཞིག་ལབ་ཀྱི་འདུག་ཨ། ད་ཚན་རིག་ཅིག་ཡིན་ལ་མེད་ལ་བདེན་འཛིན་གྱི་མཁྲེགས་འཛིན་དབང་གིས་སྐྱེ་བ་སྔ་ཕྱི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་ཞིབ་འཇུག་བྱས་ན་རག་གི་མི་འདུག་འཕྲུལ་ཆས་ཀྱིས་བལྟས་ནས་རག་གི་མི་འདུག་ད་དེ་འདྲའི་རིགས་ཁ་ཤས་ཡོང་བསྡད་རེད་ཟེར་བ། བྱས་ཙང་འདི་ཨ་ནི་ག་ལོག་པར་ལྟ་བའི་འཛིན་པའི་རྩ་ལྟུང་ཟེར། ད་འདི་དཔེ་འོ་ད་འདི་རྩ་ལྟུང་དགུ་པ། རྩ་ལྟུང་དགུ་པ་དང་རྩ་ལྟུང་18པ་གཉིས་དེ་ལ་ག་འདྲས་སྐྱེས་ན་ཡང་ཨ་ནི་ཀུན་དཀྲིས་ཚང་དགོས་ཀྱི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཀྱི་རེད་ཟེར་བ། གཅིག་རྩ་ལྟུང་དགུ་པ་འདིར་ད་དེ་ལོག་ལྟ། འོ་དེ་ལོག་ལྟ་སྐྱེས་སོང་ན་ཁོ་ལ་ཀུན་དཀྲིས་ཤིག་ཚང་དགོས་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འགྲོ་ཡ། ད་རྩ་ལྟུང་18པ་མ་གི་ཐ་མ་དེ་ཨ་ནི་གཅིག་བྱང་ཆུབ་སེམས་ཉམས་པ། དེ་འདྲའི་དེ་ལ་ཨ་ནི་རྩ་ལྟུང་ཚང་དགོས་མ་རེད། འོ་དེ་གསུངས་རོ། ད་འདི་ནས་ཀྱི་10པ་དྲང་སྲོང་བཅོམ་པའི། འོ་རྩ་ལྟུང་རེད་བ། ད་འདི་ག་གྲོང་བྱེད། གྲོང་ཁྱེར་བྱེད། ལྗོངས་བྱེད། ཡུལ་འཁོར་བྱེད་རེད་བ། ད་འདི་ག་ཟེར་ན། གཅིག་ཀུན་སློང་ཉོན་མོངས་དབང་གིས་ཨ་ནི་དེ་འདྲའི་གི་ད་སྡོམ་པ་ལྡན་པའི་འཇིགས་པ། གྲོང་དུ་དམག་བརྒྱབ་ནས་འཇིགས་པ། ཨ་ནི་གྲོང་ཁྱེར་ལ་སོགས་པ་དམག་བརྒྱབ་ནས་འཇིགས་པ། ཨ་ནི་ལྗོངས་བྱེད་ཡུལ་འཁོར་ཟེར་ན་རྒྱལ་ཁབ་གསུངས་འདུག་རྒྱལ་ཁབ་རེ་གསུངས་འདུག་དེ་འདྲའི་ལ། ཨ་ནི་དམག་ལ་དེ་འདྲའི་སོགས་པའི་འཇིགས་པར་བྱེད་པའི་ད་དེ་འདྲའི་རྩ་ལྟུང་བཞི་འདྲ་བོ་ཞིག་འབྱུང་གི་ཡོད་ཟེར་བ། ད་གྲོང་དང་གྲོང་ཁྱེར། དཔེར་ན་འདུལ་བའི་གི་གཅིག་མཐོང་མྱོང་། འདུལ་བའི་གི་གཅིག་ནང་ལ་གྲོང་ཁྱེར་ཟེར་དུས་སྒང་ལ་བཟོ་ཡི་གནས་18། ད་བཟོ་གྲྭ་འགྲོ་མིན་འགྲོ། བཟོ་ཡི་གནས་18། དེ་འདྲའི་ཅིག་ལ་ཨ་ནི་གྲོང་ཁྱེར། དེ་ལས་ཉུང་བ་དེ་ལ་ཨ་ནི་གྲོང་། དེ་ལས་ཨ་ནི་ཅིག་མང་ཉུང་བ་ནི་ལྗོངས། ད་ཡུལ་འཁོར་ཟེར་ནི་རྒྱལ་ཁབ། ད་དེ་འདྲའི་གི་ང་རང་ཚོ་ལ་ད་དེ་འབྱུང་ཡ་དེ་ང་རང་ཚོ་ཡོད་མ་རེད་ཟེར་བ། ད་དེང་སང་ནི་མི་ཅིག་ཨེ་ཊམ་བམ་ཟེར་ན་དམག་བརྒྱབ་ནས་དཔེ་རྩ་མེད་བཟོས་ཤེས་ག་དོ། གྲོང་དང་གྲོང་ཁྱེར་གང་ག་ད་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཡིན་མཁན་ཨ་ནི་རྒྱལ་པོ་དང་བློན་པོ། ད་དེ་འདྲའི་ཡོང་གི་རེད་བ། ད་དེ་འདྲའི་གི་རྒྱལ་པོ་ཕར་ཚུར་དེ་འདྲའི་གི་ཅིག་ཨ་ནི་གྲོང་དང་གྲོང་ཁྱེར་ལ་སོགས་པ་ཨ་ནི་ཀུན་སློང་འདི་འདྲའི་དབང་གིས་ཡང་དམག་བརྒྱབ་ནས་འཇིགས་པར་བྱེད་པ། བྱང་ཆུབ་སེམས་དཔའ་ཡིན་མཁན་རྒྱལ་པོ་ཡིན་མཁན་བློན་པོ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་ད་དེ་འདྲའི་གི་སྔས་མ་དེ་འདྲའི་ད་རྒྱ་གར་ནང་ལ་པའི་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཟེར་ཡིན་ད། ཨ་ནི་ཅིག་མང་པོ་བྱུང་རེད་བ། ད་དེ་རིང་དམག་དེ་རྒྱག་ཡོད་མེད་གང་ཞིག་ད། ད་དེ་མི་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པའི་མ་འོངས་པ་ལ་དེ་འདྲའི་མ་ཡོང་ཆེད་དུ་མི་ད་གྲོང་དང་གྲོང་ཁྱེར་གྱི་དེ་འདྲའི་གི་ད་རྩ་ལྟུང་གསུངས་པ་རེད་བ་ཟེར་བ། ད་11པ་དེ་བློ་མ་སྦྱངས་པ་ལ་སྟོང་ཉིད་བསྟན་པའི་རྩ་ལྟུང་། ད་བྱང་ཆུབ་སེམས་དཔེར་ན་ཅིག་ད་དབང་པོ་རྟུལ་པོ། བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་འདྲ་བོ་བྱས། བྱང་ཆུབ་སེམས་བསྐྱེད་སྨོན་སེམས་འདྲ་བསྐྱེད་རོ། ཨ་ནི་དེ་འདྲའི་དེ་ལ། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་ལྡན་དེ་གིས། ད་ཁོ་ཅིག་སྟོང་པ་ཉིད་ལ་མ་སྦྱངས་པ་སྟོང་པ་ཉིད་སྣོད་དུ་མ་གྱུར་བ་ཡིན་ཙང་། ཨ་ནི་སྟོང་པ་ཉིད་མ་བསྟན། སྟོང་པ་ཉིད་བསྟན་དུས་སྒང་ལ་ཨ་ནི་ཅིག་ཆོས་ཐམས་ཅད་ད་བདེན་པར་གྲུབ་པ་ཡོད་མ་རང་ངོས་གྲུབ་པ་མེད་ཟེར་དུས་སྒང་ལ། ད་ཕར་ཕྱོགས་ཀྱི་དངོས་གནས་དྲང་གནས་ད་བདེན་པར་གྲུབ་པ་ཐ་སྙད་དུ་མེད་ཆོས་ཐམས་ཅད་མེད་འདུག་མེད་ལབ་ཀྱི་འདུག་ཟེར་དེ་འདྲའི་གི་སྐྲག་པ་སྐྱེས་ནས་ཨ་ནི་སྔར་གྱི་ཐེག་ཆེན་སེམས་བསྐྱེད་དེ་ཕར་ལོག་ནས་ཨ་ནི་ཐེག་དམན་གྱི་སེམས་སྐྱེ་བ་ཡིན་ཙང་སྐྱེས་སོང་ན་ཨ་ནི་བློ་མ་སྦྱངས་པའི་རྩ་ལྟུང་ཟེར་བ། འོ་ད་དེ་འདྲའི་སྐད་ཆ་ལ་བཞག་དགོས་རེད། ད་འདི་ང་རང་ཚོའི་རྒྱུད་ལ་དེ་འདྲའི་དེ་ཡང་འབྱུང་ཁག་པོ་རེད་ཟེར་བ། བློ་མ་སྦྱངས་པའི་རྩ་ལྟུང་། ད་དེ་ནས་12པ་དེ། བཟོ་སྦྱང་ལ་བཟློག་པའི་རྩ་ལྟུང་ཟེར་བ། ད་དཔེར་ན་ཅིག་ད་མི་གཅིག་གིས་དངོས་གནས་དྲང་གནས་སེམས་པ་རྣམ་དག་ཐོག་ནས་ངས་རྫོགས་པའི་སངས་རྒྱས་ཀྱི་བཟོ་སྦྱང་དུ་སེམས་བསྐྱེད་པ་ལ་ཨ་ནི་ཕྱིན་དྲུག་ལ་ཕར་བསླབ་བསྡད་མཁན་གཅིག་ལ། ཨ་ནི་དེ་འདྲའི་གི་སྡོམ་ལྡན་བྱང་ཆུབ་སེམས་དཔའ་གཅིག་གིས་ཨ་ནི་ཁྱོད་རང་ སྦྱིན་པའི་ཕར་ཕྱིན་དྲུག་ལ་བསླབ་ན་སངས་རྒྱས་ཐུབ་ཀྱི་མ་རེད། ཨ་ནི་ཉན་རང་གི་སེམས་བསྐྱེད་ན། ད་ཉན་རང་གི་སེམས་ཟེར་ན་ཉན་རང་གི་ད་ངེས་འབྱུང་གི་བསམ་པ་དེ་འདྲའི་སྐྱེས་ན་ཨ་ནི་འཁོར་བ་ལས་གྲོལ་ཞེས་སྨད་པ་རེད་བ། སྨད་བྱས། དེ་འདྲའི་སྨད་ནས་ཕ་གི་ཕར་ཕྱིན་དྲུག་ལ་སློབ་གཉེར་དེ་འདྲའི་གང་ཟག་དེ་གིས་ཨ་ནི་རྫོགས་བྱང་རྒྱུ་བའི་སེམས་བསྐྱེད་ཡ་ད་ཅི་ཁོ་སློབ་ཡ་དེ་ལ་ཕར་ལོག་སོང་ན། ཨ་ནི་རྫོགས་བྱང་འདོད་པའི་རྩ་ལྟུང་། ད་དེ་འདྲའི་དེ་ལ་ཨ་ནི་རྫོགས་བྱང་འདོད་པའི་རྩ་ལྟུང་ཉེས་པ་འབྱུང་གི་རེད་ཟེར་བ། ད་དེ་ནམ་རྒྱུན་ང་རང་ཚོ་མི་ཆོས་བྱེད་མཁན་ཅིག་ལ་ཨ་ནི་ཆོས་བྱེད་རྒྱུ་མ་རེད་ཟེར་མཁན་དང་ཅིག་བཞག་བཀག་པ་ཡིན་ན་ཉེས་པ་ཆེན་པོ་འབྱུང་གི་རེད་ཟེར་བ། དངོས་གནས་དྲང་གནས་ཕར་ཕྱོགས་ལ་རྗེས་སུ་ཡི་རང་བ་དགའ་བ་སྒོམ་དགོས་རེད། ཁོ་ནང་བཞིན་ང་ཡང་ཆོས་བྱེད་ཐུབ་ཡ། ཁོ་ནང་བཞིན་ང་ཡང་སྦྱིན་པ་བཏང་ཐུབ་ཡ། ཚུལ་ཁྲིམས་སྲུང་ཐུབ་ཡ། དེ་འདྲའི་གི་ཨ་ནི་ཅིག་དགོངས་པ་བཞེས་ཐུབ་ཡ་དེ་གལ་ཆེན་པོ་རེད། ད་ལྟ་མ་བྱུང་ན་ཡང་མ་འོངས་པ་ལ་ཁོ་འདྲ་བོ་ཅིག་ངས་བྱེད་ཐུབ་ཡ་འདུག་འདུག་བསམ་བཏང་བ་མ་གཏོགས། ད་ཁོ་རྩར་འགྲོ་ནས་ཁྱོད་སྦྱིན་པ་བཏང་བ་མ་རེད། ཚུལ་ཁྲིམས་སྲུང་བ་མ་རེད། ཁྱོད་ཨ་ནི་དཀའ་ལས་རྒྱབ་རྒྱབ་པེ་ཤ་གང་ག་འདི་འདྲའི་འཕྲོ་བརླག་བཏང་། སྐྱིད་པོ་བཏང་གོ་འདི་འདྲའི་ལབ་བསྡད་ན། ཨ་ནི་ཏག་ཏག་བསྡད་དགོས་མ་རེད་བ་ཟེར་བ། འོ་ལ་ད་དེ་13པ་དེ་ག་ལ་བཞག་ཤེ་ན་ཟེར། དུས་ཚོད་རྫོགས་འགྲོ་འདུག་བ། ད་ཁ་སང་འདི་དྲི་བ་གསུམ་འདུག་བ། སྡོམ་པ་ཉམས་ནས་ཕྱིར་བཅོས་ཚུལ། ཨ་ནི་སྡོམ་པ་ཅིག་སོ་སོ་གི་སྡོམ་པ་ལེན། ཉམས་ན་ཕྱིར་ག་འདྲས་བཅོས་དགོས་རེད་ཟེར། ད་འདི་མི་སོ་སོ་དངོས་གནས་ཀྱི་དེ་ཕྱིར་བཅོས་ཟེར་མཁན་དེ། ཨ་ནི་རྩ་བའི་གི་ད་སྔར་གྱི་ཕྱིར་བཅོས་པའི་ཉེས་པ་འདི་ཚོ་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པར་བྱས་ནས་ཨ་ནི་ཅིག་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་གནས་ཡ། རྟེན་གྱི་དྲུང་དུ་གནས་ཡ་ཡོང་འདུག་བ་ཟེར་བ། འོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་སྡོམ་པ་ཕྱིར་བཅོས་ཡང་བསྐྱར་སྡོམ་པ་གསར་དུ་སྐྱེ་གི་རེད་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཁོ་ག་དུས་གནས་ན་གནས་ཡ་ཡོད་རེད་ཟེར་བ། ད་སོ་ཐར་གྱི་སྡོམ་པ་དེ་འདྲའི་ཡིན་ན་ཁོ་དེ་འདྲའི་ཡང་ལམ་སང་ནས་གནས་ཡ་མི་འདུག་ཨ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་དངོས་གནས་དྲང་གནས་སོ་སོ་ད་པ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན། ཨ་ནི་དེ་མ་ཡིན་ན་རྟེན་གྱི་དྲུང་ན་ཡང་གནས་ཆོག་གི་འདུག་ཨ། ཁས་ལེན་དམ་བཅའ་བས་ཞུས་ནས་རེད་བ། ད་དྲི་བ་གཉིས་པ་འདི་བཞག་ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ཡིན་ན་ལེན་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཨ་ནི་མི་མཐུན་ཕྱོགས་སྲུང་ཐུབ་ཀྱི་མི་འདུག་ཟེར་བ། མི་མཐུན་ཕྱོགས་སྲུང་ཐུབ་ཀྱི་མི་འདུག་ད་ཅིག་འཇིགས་སྣང་ཞིག་ཡོང་གི་འདུག་ཟེར་བ། སྲུང་མི་ཐུབ་པ་ད་ཁོ་རེད། ད་གནས་ནས་སྲུང་མི་ཐུབ་ན་སོ་སོ་དེ་བློ་བདེ་བོ་ཡོང་མ་རེད། ད་ང་ཁས་ལེན་དམ་བཅའ་ཞུས་སྲུང་མ་ཐུབ་ན་ཨ་ནི་མ་སྲུང་ན་ཡག་ག་མེད་འགྲོ། དེ་འདྲའི་དྲི་བ་རེད་པས། དེ་འདྲའི་རོ་ཤ། ད་འདི་སོ་སོ་དགོངས་པ་བཞེས་རྒྱུ་རེད་ཟེར་བ། རྩ་བའི་གི་ང་རང་ཚོ་མི་ལུས་རིན་པོ་ཆེ་དེ་འདྲས་ཅིག་ད་ཚེ་འདི་ལ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་སྡོམ་པའི་གཞུང་ལ་ཐོས་བསམ་བྱེད་ཡ་སྡོམ་པ་ལེན་ཡ་ཅིག་ད་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པའི་གི་ཨ་ནི་མི་མཐུན་ཕྱོགས་རྩ་ལྟུང་18། རྩ་ལྟུང་18ཆ་ཚང་སྲུང་མ་ཐུབ་ན་དཔེར་ན་གཅིག་ཙམ་ཅིག་སྲུང་བ་ཡིན་ན་ཡང་དངོས་གནས་ཁས་ལེན་དམ་བཅའ་སྲུང་བ་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད་བ་ཟེར་བ། དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད་བ་ཟེར་བ། ཨ་ནི་མ་སྲུང་ན་ད་སོ་སོ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཐུབ་ཀྱི་འདུག་མ་ཞུས་ན་ད་སོ་སོ་གྱོང་མ་གཏོགས་ཅིག་ཁེ་བཟང་གང་ཡང་ཡོད་མ་རེད་ཟེར་བ། དཔེར་ན་ཨ་ནི་སྔས་མ་ལོ་རྒྱུས་འདུག་བ་ཟེར་བ། ང་དམྱལ་བ་ལ་འགྲོ་ཡ་རེད། ང་དམྱལ་བ་ལ་འགྲོ་གི་རེད། སྐྱེ་གི་རེད། སྔགས་ཀྱི་བྱང་ཆུབ་སེམས་སྔགས་ཀྱི་ཨ་ནི་དབང་ཞུས་ནས་དམ་ཚིག་སྡོམ་པ་སྲུང་མ་ཐུབ་ན་ང་དམྱལ་བ་ལ་སྐྱེ་གི་རེད། ཡིན་ནའི་གི་ང་དབང་ཞུ་གི་ཡིན། དབང་ཞུ་གི་ཡིན། སྲུང་མ་ཐུབ་ན་དབང་ཞུ་གི་ཡིན། དམྱལ་བ་ལ་སྐྱེ་ནས་སྐྱེ། དམྱལ་བ་ལ་མ་བྱང་ཆུབ་གསང་སྔགས་ཀྱི་སྡོམ་པའི་གི་དབང་ཞུས་ནས་དམ་ཚིག་སྡོམ་པ་མ་སྲུང་ནས་གཞུག་མ་གི་དམྱལ་བ་ན་སྐྱེ། དམྱལ་བ་ན་ག་ལ་གང་འཚམ་ཅིག་ཕར་མྱངས་བཅུག་ཁོ་ཡར་བྱུང་ན་སྔར་སྔགས་ཀྱི་སྡོམ་པ་སྔགས་ཀྱི་དབང་ཞུས་པའི་སྟོབས་ཀྱིས་བག་ཆགས་དབང་གིས་ཨ་ནི་མི་ལུས་ཐོབ་ནས་ཁོ་དཔེ་ཅིག་བྱང་ཆུབ་སེམས་དཔའ་དང་སངས་རྒྱས་གོ་འཕང་མྱུར་དུ་ཐོབ་ཡག་དེ་འདྲའི་གི་ལོ་རྒྱུས་མང་པོ་གསུངས་འདུག་ཨ་ཟེར་བ། ད་དེ་ནས་དྲི་བ་གསུམ་པ། དྲི་བ་གསུམ་པ་དེ་འདི་གཞུག་ལ་སང་ཉིན་འདི་རྩ་ལྟུང་གཅིག་ནང་ལ་ཁོ་དང་འབྲེལ་བ་ཆགས་དགོས། འདི་གཉིས་ཀ་རྒྱབ་ཀྱི་ཡིན་ཟེར་བ། སེམས་ངོ་ལེན་པའི་སྐབས་སུ་རྒྱབ་ཀྱི་ཡིན་ཟེར་བ། ཨོ་ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲ་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་མཐུན་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པར་ཤོག་ཨེ་ཏམ་གུ་རུ་རཏྣ་མཎྜལ་ལཀྵྨ་ཎི་ཡ་དཱ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་ལ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་གྱི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།